གངས་རི་ར་བས་བསྐོར་བའི་ཞིང་ཁམས་རྣམ་པའི་ནང་དུ་འོག་མ་ལས་འབྱུང་བའི་གནས་སྤྱན་རས་གཟིགས་དབང་ཐུགས་རྗེ་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འོ་ལགས་སོ། དེ་ནས་ད་ལམ་ཁར་ནང་ན་བཞུགས་པའི་ཚོགས་གཙོ་བློ་བཞག་གཙོ་བོ་གྱུར་པའི་དེ་ནས་ད་ཚོགས་བཞུགས་ཀྱི་ལྷན་རྒྱས་རྣམ་པ་ལྷན་རྒྱས་ཚང་མ་ལ། ད་དེ་རིང་ལོ་གསར་ཚེས་པ་6་གི་ཉི་མ། ཨ་ནི་གནམ་ལོ་གསར་བ་གི་འཚམས་འདྲི་དང་དེ་ནས་བཀྲ་ཤིས་བདེ་ལེགས། འོ་གི་ཚབ་བྱས་ནས་ནི་རྣམ་པ་ལྷན་རྒྱས་ཚང་མ་ལ། ད་དེ་རིང་ནེ་པ་ལི་གི་ལོ་རྒྱུས་ཟེར་བ་ར་ད་ལྟ་ཅིག་བཤད་ཀ་འདྲ་བོ་ཡོད་རེད། མུ་མཐུད་ནས་འོ་ད་མ་ར་བཤད་ཆོག་པ་ཞུ། དེ་ནས་ད་དེ་རིང་ཡིན་ན་ངས་ཁ་སང་ངོ་མ་ད་མི་སྒོམ་གི་ལོ་རྒྱུས་ཟེར་ཅིག་ཟེར་བ་ར་མདོར་བསྡུས་ཟིག་བཤད་ཡོད་དེ་རེད། ད་མི་རིགས་སོ་སོ་གི་དེ་ནས་ནང་དུ་ལོ་རྒྱུས་ཡིན་པ་ན། མི་རིགས་དེ་གི་དེ་ནས་ཡུལ་སྲོལ་གོམས་གཤིས། སྐད་དང་ཡི་གེ། དེ་ནས་ཆོས་གོས་ཆ་ལུགས། དེ་ནས་མི་རིགས་དེ་གི་ད་སོ་སོ་གི་ཅིག་རིག་གཞུང་ཅིག་ར། ད་རིག་གཞུང་གི་ནང་ལོགས་ནས་ད་ཅིག་ཡང་བཤད་ཀྱི་འདྲ་མི་འདྲ་ཟིག་ཡོད་ཡོད་གི་ར། ད་ཁྱོད་དུས་ཚོད་གི་དབང་གི་ད་ཚང་མ་ནས་དེ་ནས་བཤད་ཡག་གི་ད་ཁྱོད་བཤད་མཁན་ཡིན་ན་འགྲིག་གི་རེད། ཉན་མཁན་ཡིན་ན་འགྲིག་གི་རེད། ཆ་ཚང་ལ་དེ་ནས་དུས་ཚོད་གི་འདང་གི་མི་འདུག་གསུང་གི་ཡོད་པ་དེ་རྒྱུ་མཚན་བྱས་ནས་དེ་ནས་ད་ཅིག་མདོར་བསྡུས་མདོར་བསྡུས་ར་ཅིག་བཤད་གི་ཡོད་རེད། དེ་བྱས་ན་ད་དེ་རིང་ད་མི་སྒོམ་གི་ལོ་རྒྱུས་དང་འབྲེལ་བའི་དེ་ནས་ད་ངས་ཅིག་གཡའ་རྩེ་རྒྱལ་པོ་ཟེར་ཡ་ཅིག་ད་ང་ཚོ་ནམ་རྒྱུན་བོད་ཀྱི་ཅིག་ལོ་རྒྱུས་ཀྱི་ནང་ལ་མངའ་རིས་ལོ་རྒྱུས་ཀྱི་ནང་ལོགས་ན་ཡོད་རེད། ད་མངའ་རིས་ཆོས་རྒྱལ་གྱི་གདུང་རྒྱུད། གདུང་རྒྱུད་ཅིག་དེ་ནས་འདི་གཡའ་རྩེ་ཟེར་དེ་ལ་ཡོང་ནས་དེ་ནས་རྒྱལ་ས་བཟུང་བསྡད་པ། འོ་དེའི་ལོ་རྒྱུས་དེ་ཡོད་པ་དེ་ད་འདི་དེའི་སྐོར་ནས་ངས་ཀྱང་རོབ་ཙམ་མ་རྣམ་པ་ལྷན་རྒྱས་ལ་ཞུ་དགོས། ད་འདི་ནས་ངས་ས་ཁྲ་ཅིག་བཏང་ཡོད། ས་ཁྲ་དེ་ལ་ཅིག་ད་ཀ་ཟེར་ཡ་ཅིག་སིང་ཟ་ཟེར་ཡ་ཅིག་དང་ཁ་ཟེར་གི་རེད། འོ་དེ་གཉིས་ཀ་རེད། ད་དེ་ཚོ་གི་གོང་མ་ཅིག་རྒྱལ་ས་འཛིན་པའི་ས་ཆ་ཟེར་བ་ར། ད་གོར་ཁ་རྒྱལ་པོ་གི་དབང་མ་བསྒྱུར་བའི་སྐབས་ལ། ད་དུང་ཡིན་ན་ཡང་ད་ས་ཆ་དེ་ན་ཅིག་རྒྱལ་པོ་དེ་ཚོ་ཅིག་ཡོད། འོ་དེ་འདྲ་རེད་ཤག་དེ་ཅི་དེ་ད་ང་རང་ཚོ་ད་ཤིང་ཟ་ཟེར་ན་འགྲིག་གི་རེད། ཁ་སི་ཟེར་ན་འགྲིག་གི་རེད། ད་འདི་གི་མི་རིགས་དེ་ནེ་པ་ལི་ཁོ་རང་ཚོ་གི་བཤད་ན་དེ་ནི་དུས་རབས་4་པ། 4th century། དེ་ནས་སྐབས་ཐོག་ནས་ནི་ཀ་ཏུ་རི་ཟེར་གི་རྒྱལ་པོ་གཅིག་གི་དབང་སྒྱུར་བྱེད་ཀྱི་ཡོད་རེད། ས་ཆ་དེ་ལ། འོ་དེ་བྱེད་དུས་ཙམ་པ་ལ་ད་དེ་ཚོ་དེ་ཟེར་ཅིག་ག་རེ་ཟེར་བ་རེད། ད་ཡང་ད་ཅིག་ས་སྐྱེས་རྡོ་སྐྱེས་ཡིན་པ་འདྲ་བོ་ཅིག་ཁོང་ཚོ་འོ་དེ་ཟེར་གི་འདུག་དེ་བྱེད་དེ་ནི་དུས་རབས་11་དང་དུས་རབས་12་ཀྱི་སྐབས་ཐོག་དེ་ལ། དེ་ནས་ད་ང་རང་ཚོ་རྒྱལ་པོ་གཅིག་ཡོད་རེད། ད་ཁོ་རང་ཚོ་དེའི་དབང་སྒྱུར་བྱེད་མཁན་གྱི་རྒྱལ་པོ་དེ། རྒྱལ་པོ་དེ་ད་ག་རེ་རེད་ཟེར་དུས་དེ་ནས་འདི་བོད་ཀྱི་ས་ཆ་ནས་མར་བོད་ནས་ཡོང་པ་རེད་ཟེར། འོ་དེ་འདྲས་ད་བཤད་སྲིད། ཁོ་རང་ཚོ་ལོ་རྒྱུས་ནང་ན་ད་ག་རང་འོ་ཟེར་གི་འདུག་ཟེར། དེ་མ་ཡིན་པའི་ནི་ཁོ་རང་ཚོ་ས་ཁྲ་ཅིག་ད་ངས་ཅིག་ཡོད་རེད། ས་ཁྲ་ཅིག་ད་ཆོག་པར་ཅིག་བཏང་བ་དེ། འོ་དེའི་སྐོར་ན་ཡང་ན་ངོ་མ་ངོ་མ་གི་རྒྱལ་ཕྲན་དང་ད་དེ་ཚོ་གི་ས་ཁྲ་ཅིག་བཟོས་པ་རེད། དེ་ནང་ལོགས་ན་དེ་འདྲས་ཁོ་རང་ཚོ་གི་བྲིས་བཞག་འདུག་འོ་དེ་འདྲས་རེད། དེ་ནས་ད་ང་རང་ཚོ་གི་ད་མི་སྒོམ་གི་ཅིག་ཁོང་ཚོ་ལོ་རྒྱུས་ཀྱི་དེབ་ཆུང་ཆུང་ཅིག་ཡོད་རེད། ད་དེ་ཅིག་དེ་ནང་ལོགས་ན་ད་ཁོ་རང་ཚོ་འདི་ག་རེ་ཟེར་དགོས་རེད། ད་དེ་གི་རྒྱལ་པོ་དེ་གི་མི་རིགས་དང་ས་ཆ་དེ་གི་མི་རིགས་དེ་ཚོ་ན་ངོ་མ་ཡིན་ན་ཞིང་གཞུང་གི་དེ་ནི་ད་ས་ཆ་ཡིན་ཟེར་ནས་དེ་འདྲས་ཟེར་གི་ཡོད་རེད། དེའི་གཞུག་གུ་དེ་ལ་དེ་ནི་ད་དེ་གི་མི་རིགས་དེ་ཚོ་ཚང་མ་དེ་ནི་རྒྱ་གར་གྱི་ཕྱོགས་ནས་ཚུར་ཡོང་པ་རེད་ཟེར། ལོ་རྒྱུས་ནང་ལ་དེ་འདྲའི་ཅིག་བྲིས་བཞག་འདུག་དེ་བྱས་དེ་ད་མི་སྒོམ་ཁོ་རང་ཚོ་འདི་ནང་ན་ད་གཡའ་རྩེ་རྒྱལ་པོ་གི་ལོ་རྒྱུས་ཟེར་ཡ་ཅིག་ལོ་རྒྱུས་ཟེར་ན་ད་ཁོ་རང་ཚོ་གཡའ་རྩེ་རྒྱལ་པོའི་བྱུང་རབས་དང་དེ་ནི་ཀར་ན་ལི་མོན་གྱི་མི་རིགས་ཀྱི་ལོ་རྒྱུས་ཟེར་ཡ་ཅིག་འདུག་ད་དེ་ཅིག་མང་པོ་ཅིག་མི་འདུག་ད་ཤོག་ཁ་ཤས་ཅིག་མ་ཤེས་མི་འདུག་འོ་དེའི་ནང་ལོགས་ན་ད་ག་རེ་ཟེར་གི་ཁོང་ཚོ་ཟེར་གི་འདུག་ཟེར་དུས། ད་གཡའ་རྩེ་ཟེར་གོ་འདུག་ག་ད་རྒྱལ་ས་དེ་ག་རེ་ཟེར་གོ་རེད། ག་བ་ཡོད་རེད་ཟེར་ཙམ་པ་ལ་ནེ་པ་ལི་གི་དེ་ནས་རྒྱལ་ས་མན་ཌུ་གི་རྒྱལ་ས་ཀ་ཊ་མན་ཌུ་ནས་དེ་ནས་ནུབ་ཕྱོགས་འཛུམ་ལ་ཟེར་གོ་ར། ད་དུམ་ས་ང་ཚོ་འཇུམ་ལ་འཇུམ་ལ་ཟེར་གི་འདུག་ས་ཁྲ་ད་ཆ་ས་ཁྲ་སྒང་ལ་ནེ་པ་ལི་གི་ས་ཆ་ལ་ཡོད་རེད། ཨུམ་ལ་ཟེར་ཡ་དང་འཛུམ་ལ་ཟེར་ཡ་དང་མུ་གུ་ཟེར་ཡ་དང་འཛུམ་ལ་ཟེར་ཡ་ག་ནི་རྫོང་། འོ་དེ་གི་ཁོངས་ལ་ཡོད་རེད་ཟེར་ན་ངོ་མ་གི་ཡ་རྩེ་གི་རྒྱལ་ཁང་དེ། ཨ་ནི་མི་སྒོམ་གི་དེ་ནས་ར་ར་ཏ་ལ་ཟེར་གི་རེད། ད་ར་ར་ཏ་ཟེར་ནི་པ་ལས་སྐད་རོ། ཨ་ནི་མི་སྒོམ་དེ་ལ་ཡང་མཚོ་གཅིག་ཡོད་རེད། ར་ར་ཏ་ལ་ཟེར་ཏ་ཟེར་ན་མཚོ་རེད་བ། ད་མཚོ་དེ་འདྲ་སྐད་གྲགས་ཆེན་པོ་གཅིག་ཡོད་རེད། དེ་ནས་འཛིམ་ལ་ཟེར་གོ་འདུག་གི་འཛིམ་ལ་རྫོང་དང་དེ་ནས་མི་སྒོམ་གི་དེ་ནས་ར་ར་ཏ་ལ་ཟེར་གོ་འདུག་དེ་ནས་མཚོ་དེ་གཉིས་ཀྱི་བར་ལ་ནི་ཆགས་ཡོད་རེད། ཡ་རྩེ་རྒྱལ་པོ་གི་དེ་ནས་རྒྱལ་ས་དེ། ད་དེང་སང་ནེ་པ་ལི་སྐད་ལ་ག་རེ་ཟེར་གི་འདུག་ཟེར་ཙམ་པ་ལ་ཁོང་ཚོ་ཤི་ཇ་ཟེར་གི་འདུག་ཟེར། ད་ངས་ངོ་མ་ཡང་ཅིག་འདི་ནས་ཤེ་ཅིན་དགོན་པ་གི་མཁན་པོ་ཅིག་ཡོད་རེད། མི་སྒོམ་དེ་ཚོ་ལ་སྐད་ཆ་དྲིས་དུས་ཁོ་རང་ཚོ་ནི་ཤི་ཇ་ཟེར་གི་རེད། བ་དེ་འདྲ་ཟེར་གི་ཡིག་ཐོག་ལ་ཡང་དེ་འདྲ་ཅིག་འདུག་དེ་བྱས་ཏེ་ད་ཁོ་རང་ཚོ་ལ་དེ་ནས་རྒྱལ་ས་ད་གཉིས་འདུག་ཤི་ཇ་ཟེར་ཡ་དང་ད་དེང་སང་ང་ཚོ་ཡང་ཁ་སི་ཟེར་གི་འདུག་དེ་དང་དེ་ནས་འདི་རྡོ་ལུག་ཟེར་ཡ་ཅིག་འདུག་ད་རྡོ་ལུག་ཟེར་ཡ་དེ་གང་ན་ཡོད་ག་བ་ཡོད་རེད་ཟེར་བ་ན་ང་ཚོ་སུར་ཀི་དེ་ཟེར་གི་རེད། ད་དེང་སང་འཛིམ་ལ་ནས་མ་འོང་ན་སུར་ཀི་ཟེར་ཡ་ཅིག་སུར་ཀི་གི་ནས་སོང་ན་ཆུ་ཚོད་2་གི་ལམ་ཁ་གི་དེ་ནས་ཀ་ལི་ཀོ་ཏི་ཟེར་ཡ་ཅིག་རྫོང་ཅིག་ཡོད་རེད། ད་འོ་དེ་གི་ནང་ལ་རྡོ་ལུག་ཟེར་ཡ་དེ་རྡོ་ལུག་ཟེར་ཡ་དེ་འོ་དེ་ནང་ལོགས་ན་འདུག་ཟེར། ད་ཤི་ཇ་ཟེར་ན་འགྲིག་གི་རེད། ཁ་སི་ཟེར་ན་འགྲིག་གི་རེད། དེ་གི་ད་ས་ཆ་དེ་དང་དེ་ནས་རྡོ་ལུག་ཟེར་གི་རྒྱལ་ས་དེ་གཉིས་ཀ་དེ་ནས་ཡ་རྩེ་རྒྱལ་པོ་གི་དེ་ནས་ད་འདི་ཡང་གནའ་ངོ་མ་གི་ཡིན་ནི་རྒྱལ་ས་ཡིན། ད་གནའ་ངོ་མ་ཡིན་ན་ཁོ་རང་ཚོ་གི་ག་རེ་ཟེར་གི་འདུག་ཟེར་ན། ད་ནེ་པཱལ་གི་དར་གོས་སུར་ཀེ་ཏི་ཟེར་བ་ད་རྒྱལ་ས་ལྡི་ལི་ཆགས་ས་རྡོ་ལུག་ཟེར་དེ་ཆགས་ས་སུར་ཀེ་ཏི་ཟེར། སུར་ཀེ་གི་དེ་ནས་ཡན་ཆད་མི་སྒོམ་ནང་ས་ལ་ཟེར་དེ་གི་མན་ཆད། འོ་དེ་ནས་འུམ་ལ་དང་དོལ་པོ་དང་ལི་མི། ལི་མི་ཟེར་གི་འོ་དེ་ཆ་ཚང་ག་རེ་རེད་ཟེར་ན་གནའ་ངོ་མ་དེ་ནས་ཡ་རྩེ་རྒྱལ་པོ་ཟེར་ཁོ་རང་གི་དེ་ནས་དབང་སྒྱུར་འོག་ལ་གནས་ཡོད་རེད། དེ་ནས་བར་སྐབས་ཤིག་ནས་ད་ང་རང་ཚོ་ཡ་རྩེ་འདི་ལ་ད་ཁ་སི་ཁ་སི་ཟེར། ད་དེང་སང་ཁ་སི་ཟེར་ན་ཁོ་རང་ཚོ་འདི་ག་རེ་ཟེར་དགོས་རེད། མི་རིགས་གཅིག་ལ་ངོས་འཛིན་བྱེད་ཀྱི་འདུག་ལ། ཁ་སི་ཟེར་ཡ་དེ་ནེ་པ་ལི་གི་དེ་ནས་གོར་ཁ་རྒྱལ་པོ་འདི་མ་ཡོང་པའི་སྔོན་ལ་ནི་ཧི་མ་ལ་ཡ་གི་ས་ཁུལ་ད་ལྟ་གི་ངས་བཤད་གི་ཡོད་པ་དེ་ཡ་རྩེ་རྒྱལ་པོ་གི་ས་ཆ་དེ་ལ་ཁོ་རང་ཚོ་ཅིག་དབང་སྒྱུར་བྱས་ནས་ནི་རྒྱལ་རབས་ཚོ་དེ་ཚོ་ཅིག་རིམ་པ་མང་པོ་ཅིག་འགྲོ་ཡོད་ནས་དེ་ནས་རྒྱལ་སྲིད་ཡིན་པ་ན་དེ་ཚོ་ཅིག་ས་གནས་གཞན་པ་ལས་དེ་ཚོ་ཞིབ་ཚགས་པོ་ཡིན་ནས་དེ་གཞུག་གུ་དེ་ལ་བོད་ཀྱི་དེ་ནས་མངའ་རིས་ཆོས་རྒྱལ་གྱིས་གསུངས་པའི་སྐབས་ཐོག་དེ་ལ་དེ་ལས་ཀྱང་བོད་དང་འབྲེལ་བ་བྱུང་། དེ་ཆོས་ཀྱི་འབྲེལ་བ་དང་སྲིད་ཀྱི་འབྲེལ་བ་ཕྱོགས་གང་ཅིའི་ཐད་ནས་འབྲེལ་བ་བྱུང་། དེ་ནས་རྒྱ་གར་རྡོ་རྗེ་གདན་ལ་སོགས་པ་དེ་ཚོ་ལ་ཕར་ཚུར་འབྲེལ་བ་བྱུང་། དེ་བྱས་ནས་ཁོ་རང་ཚོ་ལ་དེ་ནས་མངའ་ཐང་དེ་ཞེ་པོ་དར་ཤག་འོ་དེ་འདྲ་གི་དེ་ནས་འདི་ས་ཆ་ཞིག་རེད་ཤག་ད་དེ་ཁ་སི་ཟེར་ཡ་གི་དེ་ནས་ཁོ་རང་ཚོ་ད་མི་རིགས་དེ་གནའ་ངོ་མ་ག་ནི་དེ་གི་ག་རེ་ཟེར་བ་རེད། ད་ཡ་རྩེ་ཟེར་ཡ་གི་འཛུམ་ལ་གི་དེ་ནི་རྒྱལ་པོ་དེ་གི་རྒྱུད་པ་དང་རྒྱལ་པོ་དེ་གི་ནི་མི་རིགས་དེ་ནི་ཁ་སི་ཡིན་པ། དེང་སང་ནེ་པ་ལི་ཁོ་རང་ཚོ་དེ་འདྲ་ཟེར་གི་ཡོད། དེ་འདྲ་ཟེར་གི་འདུག་དེ་ཡིན་པའི་མི་ཚད་གི་ཁོ་རང་ཚོ་ད་གནའ་ངོ་མ་ནས་དེ་ནི་ཅིག་ས་ཆ་དེ་ལ་ཡོད་པའི་དེ་ནི་ཅིག་མི་རིགས་ཡིན་པ་དང་ས་ཆ་དེ་གི་ཅིག་ས་ཆའི་རྡོ་ཆས་ལ་ཡིན་པ་འདྲ་བོ་ཅིག་ཟེར་གི་འདུག་ཡིན་ན་ད་ལོ་རྒྱུས་ཀྱི་ནང་ལོགས་ན་ད་ཁ་སི་ཟེར་ཡ་གི་མི་རིགས་དེ་རྒྱ་གར་གི་མི་རིགས་རེད། དེ་གནའ་ངོ་མ་ནས་དུ་བ་ཅིག་ལ་ཡོད་པ་གི་ལོ་རྒྱུས་ཁོ་རང་ཚོ་ལ་ད་གསལ་ཁ་དོད་པོ་ཅིག་སྤྱིར་བཏང་གི་ཡོད་མ་རེད། དེ་ཡོད་མ་རེད། དེ་ཡིན་ན་ད་ནེ་པ་ལི་གི་གནའ་ངོ་མ་ནས་དེ་ནས་གོར་ཁ་རྒྱལ་པོ་གི་དུས་རབས་18་ཀྱི་སྐབས་ནས་ད་ཡོངས་སུ་རྫོགས་པ་དབང་སྒྱུར་གཅིག་གྱུར་གྱི་རེད་བ། དེ་ནས་བཟུང་ནས་ནི་ལོ་རྒྱུས་དེ་ལ་བཟོ་བཅོས་འདྲ་མི་འདྲ་དང་ད་ཁོ་རང་ཚོ་གི་མི་རིགས་དེ་གི་དབང་ཆ་ཆ་ཚང་བཟུང་བསྡད་ཡོད་དེ། ད་དེབ་དང་དེ་ཚོ་གི་ནང་ན་ཁོ་རང་ཚོ་གང་མང་མང་ཅིག་ལོ་རྒྱུས་དེ་རྫུན་བཟོ་བྱས་ཡོད་པ་ད་དེ་འདྲ་གི་གནས་སྟངས་ཅིག་རེད་ཤག་ཡིན་ན་ཡང་ད་དེ་གི་སྔོན་ལ་ཁོ་རང་ཚོ་གི་ད་ཅིག་ཁ་སི་མི་རིགས་ཟེར་ཡ་དེ་ནེ་པ་ལི་གི་ཁ་སི་ཟེར་ཡ་གི་མི་རིགས་དེ་ལ་ཆེ་ཏི་རི་ཟེར་གི་རེད། ཆེ་ཏི་རི་ནི་རྒྱ་གར་ཨ་རི་རང་གི་རིགས་རེད་ཤག་འོ་དེ་ཅི་ཡོང་དེ་ནི་ད་ང་རང་ཚོ་གི་ལོ་རྒྱུས་ཡིན་ན་དེ་ལ་ཞིག་ག་རེ་ཟེར་བ་རེད། ནེ་པ་ལི་གི་ད་ཧི་མ་ལ་ཡ་གི་མི་རིགས་འདི་གི་ཅིག་ད་ལྟ་ཚུལ་ཡིན་དུས་ཙམ་པ་ལ་ཟེར་བ་རེད། ད་ཧི་མ་ལ་ཡ་གི་མི་རིགས་འདི་གི་ལྟ་ཚུལ་ཡིན་ན་ཁོ་རང་ཚོ་ད་ཞང་ཞུང་ཡིན་ཟེར་གི་འདུག་བ། ཁོ་རང་ཚོ་གནའ་ངོ་མ་འདི་ཡོད་མ་རེད། གཞུག་གུ་ལ་ཡོང་རྒྱུ་རེད་ཟེར་ཡ་དེ་འདྲ་གི་ལོ་རྒྱུས་བཤད་གི་འདུག་ཟེར། འོ་དེ་ཡིན། དེ་བྱས་ན་དེ་ནས་ད་ཡིན་ཁོ་རང་ཚོ་གི་ཁ་སི་ཟེར་ཡ་དེ་ཨ་རིན་གི་མི་རིགས་རེད། ཨ་ནི་ད་དུས་རབས་12་པ་གི་ནང་ལ་ཨ་ནི་རྒྱ་གར་དེ་ནི་ག་རེ་ཟེར་དགོས་རེད། ནུབ་དང་རྒྱ་གར་ནུབ་བྱང་གི་མཚམས་ཨ་རིན་གི་མི་རིགས་ཕྱུག་པོ་ཕྱུག་པོ་དེ་འདྲ་ད་མང་པོ་ཅིག་ཨ་ནི་ཡ་རྩེ་འཛུམ་ལང་ཟེར་ཡ་དེ་ལ་ད་གཞིས་ཆགས་པ་རེད། དེ་འདྲ་ཟེར་མཁན་གཅིག་དང་ཡང་གཞན་པ་གི་ག་རེ་ཟེར་གི་འདུག་ཟེར་ཙམ་པ་ལ། ཁ་ཤི་ཏི་རི་ཡ་ཟེར་ཅིག་ཁ་ཤི་ཏི་རི་ཡ་ཟེར་གི་ཨ་ནི་རིགས་ངན་གི་སྡེ་ཚན་ཅིག་ད་ དང་དེ་ནས་ག་རེ་ཟེར་དགོས་རེད་ཟེར་བ་ལ་རིགས་ད་ཡོ་ག་ཟེར་དགོས་ར། དེ་འདྲའི་གི་རིགས་ཡ་ག་དང་དེ་ག་གཉིས་ཀྱི་སྡེ་ཚན་གཉིས་བསྡོམས་ནས་རྒྱ་གར་གི་དེ་ནས་ནུབ་བྱང་གི་ཕྱོགས་ནས་བྲོས་ནས་དེ་ནས་ད་ཀ་ན་ལི་ཟེར་གི། འདི་ས་ཆ་དེ་ཀ་ན་ལི་ཟེར་ན་ད་གི་འདི་ཁ་ཟེར་དང་འདི་ཤི་ཇ་ཟེར་གི་དེ་ནས་ས་ཆ་དེ་གི་འདི་རེད་ཤག་ས་ཆ་དེ་གི་མིང་རེད་ཀ་ན་ལི། ཀ་ན་ལི་ཟེར་ན་ང་རང་ཚོ་མངའ་སྡེ་རེད་ཤག་མངའ་སྡེ་གི་མིང་རེད། ཀ་ན་ལི་གི་ནི་ས་ཆ་འདི་ལ་ནི་ཡོང་ནས་གཞིས་ཆགས་ནས་བསྡད་པ་རེད། ད་འདི་གི་མི་རིགས་དེ་དངོས་གནས་དེ་ག་རེ་རེད་ཟེར་ཙམ་པ་ལ། ད་མོན་གི་ས་ཆ་འདི་ན་ཡོད་པའི་ནི་ད་ལྟ་གི་ཡོང་རྒྱུ་མི་རིགས་འདི་ཚོ་ད་ཀ་ན་ལི་ཟེར་གི་འདུག་ས་ཆ་འདི་གི་དེ་ནི་མོན་གི་མི་རིགས་ཤིག་ཟེར་གི་འདུག་ད་མོན་ཟེར་ནི་ཁོང་ཚོ་ད་འདི་ནི་རྒྱ་གར་གི་མི་རིགས་ཨ་རིང་གི་མི་རིགས་དེ་ལ་མོན་ཟེར་གི་འདུག་མོན་གི་མི་རིགས་ནི་རེད་ཟེར་གི་རེད། ད་དེང་སང་ང་རང་ཚོ་གི་ག་རེ་ཟེར་ཙམ་པ་ལ་དེང་སང་གི་ད་ཅིག་ང་རང་ཚོ་ཞིབ་འཇུག་གི་ཁྲོད་ནས་ད་ཡ་སའི་ས་ཆ་གི་དེ་ནས་འཛུམ་ལ་ས་ཆ་གི་མི་རིགས་འདི་ག་བ་ནས་ཡོང་པ་རེད་ཟེར་ནས་ངོས་འཛིན་བྱས་ཏེ་རྒྱ་གར་གི་ནི་ཀ་ཤི་མིར། ཀ་ཤི་མིར་གི་མངའ་ཁོངས་ན་ཅིག་ཀ་དར་ཁན་ཟེར་གྱི་ཀ་དར་ཁན་དང་དེ་ནས་གར་ཝལ་ཟེར། འོ་འདི་ས་ཆ་འདི་ནས་ཚུར་ཡོང་བཞག་འདུག་ཟེར། དེ་འདྲའི་གི་ད་ཕྱི་རྒྱལ་གི་དེ་ནས་ང་ཚོ་ཅིག་ལོ་རྒྱུས་ཞིབ་འཇུག་པ་དེ་འདྲའི་ངོས་འཛིན་བྱེད་མཁན་དེ་འདྲའི་འདུག་དེ་ནས་ད་བོད་ཀྱི་ལོ་རྒྱུས་ནི་ཞང་ཞུང་གི་རྒྱལ་ཁབ་ཡིན་ཟེར་གི་རེད། རེད་བ། དེ་མ་ཤེས་ཡང་དེ་གནའ་སྔོན་མ་ནས་ཅིག་རྒྱ་གར་དང་དེ་འདྲ་ཡོད་པ་ད་ཟེར་གི་མ་རེད། ད་ང་རང་ཚོ་གི་ད་ཁོ་རང་མུ་གུམ་གྱི་ལོ་རྒྱུས་ནང་ན་དེ་འདྲ་བྲིས། ལོ་རྒྱུས་ཟེར་ན་ད་མུ་གུམ་གྱི་ཅིག་ལོ་རྒྱུས་ཟེར་ན་ད་གཙོ་བོ་ཁོ་རང་ཚོ་ཆོས་ཕྱོགས་ཀྱི་འབྲེལ་བ་ཤུགས་ཆེན་པོ་དེ་འདྲ་རེད། ད་སྲིད་དོན་དང་འབྲེལ་བའི་ལོ་རྒྱུས་ཉུང་ཉུང་ཙམ་མ་ཞིག་ཡོད་མ་རེད། ད་དེའི་ནང་ལོགས་ནས་ཁོ་རང་ཚོ་གི་ག་རེ་ཟེར་གི་འདུག་ཟེར་ཏེ། ད་དུས་རབས་617། དེའི་སྐབས་ཐོག་ལ་དེ་ནེ་པ་ལི་གི་དེ་ནས་བལ་བཟའ་ཁྲི་འཛིན། དེ་ནས་དང་ཆོས་རྒྱལ་སྲོང་བཙན་སྒམ་པོ། འདི་གཉིས་ཀ་གཉེན་སྒྲིག་ཨ་ནི་དེ་བཞི་བོ་དེ་ལ་ད་ག་རེ་ཟེར་བ་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་དེ་གི་སུམ་གཉིས་ས་ཡི་ཁྱོན་ལ་དེ་ནས་དབང་བསྒྱུར་བའི་སྐབས་ཐོག་དེ་ལ། ད་ཁོ་རང་གིས་ཞང་ཞུང་ལ་དམག་མ་བརྒྱབ་པ་བྱས་ནས་ཞང་ཞུང་གི་དེ་ནས་ག་རེ་ཟེར་བ་རེད། རྒྱལ་པོ་ལིག་མི་རྒྱ་ཟེར་མ་རེད། འོ་དེ་ཚོ་ལ་དེ་ནས་གཉེན་གྱི་འབྲེལ་བ་བྱས། འོ་དེ་དེ་ནས་གཉེན་གྱི་འབྲེལ་བ་བྱས་ཚར་བའི་གཞུག་གུ་དེ་ལ་དེ་ནས་ད་ཞང་ཞུང་གི་རྒྱལ་པོ་ང་རང་ཚོ་ད་ལིག་མི་རྐྱང་ཟེར། ལིག་མི་རྐྱང་དང་དེ་ནས་འབྲེལ་བ་དམ་ཟབ་ཆགས། དེའི་གཞུག་གུ་དེ་ལ་ད་ག་རེ་ཟེར་བ་རེད། དེ་ནས་ད་ཆོས་དང་སྲིད། དཔལ་འབྱོར་དཔུང་རིགས་གང་གི་ཐད་ནས་ཡང་དེ་ནས་བོད་དམག་གི་ད་ང་རང་ཚོ་ད་མངའ་ཐང་དེ་ཡར་དར་ཡོང་ནས་གཞུག་གུ་དེ་ལ་ད་གང་ལྟར་ཁོ་རང་ཚོ་གི་ད་ཞང་ཞུང་གི་རྒྱལ་པོ་དེ་ཁོ་རང་ཚོ་གཉེན་གྱི་འབྲེལ་བ་བྱས་ནས་ད་ཁོ་རང་ཚོ་མངའ་འོག་ལ་ཕར་བཅུག་པ་རེད་བ། ད་ལིག་མི་རྒྱ་དེ་སེར་དེ་བྱས་ནས་ཁོ་གང་ལྟར་ད་འབྲེལ་བ་གི་སྒང་ནས་དེ་ནས་ད་ཐབས་ལ་མཁས་པའི་འབྲེལ་བའི་སྒང་ནས་ད་མ་མེད་པ་བཟོ་ནས་གཞུག་གུ་དེ་ལ་དེ་ནས་ད་དེ་གི་ཡོངས་སུ་རྫོགས་པ་བོད་ཀྱི་འོག་ལ་བཅུག་ཡོང་དུས་དེ་ནས་བོད་ཀྱི་མངའ་འོག་ལ་ཕར་ཚུད་པ་རེད་ཟེར། དུས་རབས་17པ་ནས་ད་སྲོང་བཙན་སྒམ་པོ་གི་སྐབས་ནས། དེ་ནས་ད་ཞང་ཞུང་མངའ་རིས་ཀྱི་ཡོངས་ཀྱི་དེ་ནས་ཆོས་སྲིད་དང་དེ་ནས་ད་ལུགས་སྲོལ་གོམས་གཤིས་ཆ་ཚང་དེ་ནི་ནང་པ་ཆགས་རེད། དེ་ནས་དུས་རབས་8པ་གི་སྐབས་ཐོག་ལ་ད་ང་རང་ཚོ་བོད་ཀྱི་རྒྱལ་པོ་གླང་དར་མ། ད་གླང་དར་དེ་གི་དེ་ནས་བསྟན་པ་ད་ནུབ་པ་ཡིན་ཟེར་གྱི་ཡོད་རེད་བ། ད་གླང་དར་གི་བསྟན་པ་ནུབ་མ་ནུབ་དེ་ད་དེང་སང་ང་རང་ཚོ་ཞིབ་འཇུག་པ་མང་པོ་ཅིག་གི་དེ་ཡང་བཤད་སྟངས་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། གླང་དར་ཁོ་རང་གི་དེ་ནས་བསྟན་པ་ནུབ་མེད་པ་གི་དེ་ནས་གཙུག་ལག་ཁང་བཞེངས་པ་གི་ད་ལོ་རྒྱུས་མང་པོ་ཅིག་ཐོན་ཡོང་བ་འོ་ད་ག་རང་རེད། ད་དེ་བྱས་དུས་གང་ལྟར་ད་རྒྱལ་པོ་ལྷ་སྲས་དར་མ། རྒྱལ་པོ་ལྷ་སྲས་དར་མ་ཟེར་ཁོ་རང་ལ་ད་སྲས་གཉིས་ཡོད་པ་ང་རང་ཚོ་ཚང་མ་གི་མཁྱེན་གི་རེད། དེ་ནས་ཡུམ་བརྟན་ཟེར་ཡ་དང་འོད་སྲུང་ཟེར་ཡ་གཉིས་ཡོད་པ་དེ་རེད། ད་དེའི་གཞུག་གུ་དེ་ལ་དེའི་སྐབས་ལ་དེ་ནས་ཡུམ་བརྟན་ཟེར་ཡ་དེ་དང་འོད་སྲུང་གཉིས་ཀ་ད་འཁྲུག་པ་མ་རེད། ལོ་12ལ་ཁོ་རང་གཉིས་འཁྲུག་པ་ར། ད་འཁྲུག་པ་གི་དེ་ནས་བར་དུ་དེ་ནས་ནི་ད་འོད་སྲུང་དེ་གི་ནི་ས་ཆ་དེ་ནས་དབང་ཆ་དེ་བཟུང་མ་བདེ་བ་བྱས། བཟུང་མ་ནུས་པ་བྱས། འོ་དེ་བྱས་ད་ག་ལེ་ག་ལེ་ཁོ་རང་གི་དེ་ནས་མངའ་བདག་བང་ཁུར་བཙན། དེ་ཚོ་ཡ་ག་ལེ་ག་ལེ་ནས་བོར་གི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 ་ཡ་ཡོང་དེ། དེ་ནས་ད་ནི་ང་རང་ཚོ་སྤྱི་བདེ་ཉི་མ་མགོན། འདིའི་ཁོ་རང་ད་མངའ་རིས་ལ་ཡ་ད་གང་ལྟར་བསྡད་མ་བཟོད་པ་བྱས་བསྡད་མ་ཐུབ་པ་བྱས་ད་མངའ་རིས་ཀྱི་ཕྱོགས་ལ་ཡར་སླེབས་པ་རེད་བ། མངའ་རིས་ལ་ཡར་ཡོང་ནས་ད་ཁོ་རང་ལ་ད་ཅིག་སྡེ་གསུམ། སྲས་དེ་སྡེ་གསུམ་བྱུང་བ་རེད་བ། ད་སྡེ་སྲིད་མགོན་ཟེར་དང་བཀྲ་ཤིས་མགོན་ཟེར་དང་དེ་ནས་རིག་པ་མགོན་ཟེར། འོ་འདི་ཚོ་བྱུང་ནས་ག་ལེ་ག་ལེ་ནས་ཁོ་རང་ཚོ་མངའ་རིས་ཀྱི་ས་ཆ་དེ་ཚོ་ལ་དབང་སྒྱུར་བྱས། དབང་སྒྱུར་བྱས་ཐུབ་ཚར་བའི་གཞུག་གུ་དེ་ལ་དེ་ནས་མངའ་རིས་ཀྱི་དེ་ནས་སྲས་གསུམ་ལ་ནི་མངའ་རིས་ཀྱི་ས་ཆ་དེ་ལ་ད་བགོ་བཤའ་བརྒྱབ་ནས་སྲས་གསུམ་ལ་ཕར་སྤྲད། སྲས་གསུམ་ག་ནི་རེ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 ་ག་ནི་ས་གནས་ལ་དབང་སྒྱུར་བྱས་ནས་མངའ་རིས་སྐོར་གསུམ་ཟེར་ཏེ་ཐོབ་པ་ཡིན། འོ་དེ་ཟེར་གི་ཡོད་ད། དེ་འདྲ་རེད། དེ་ཅི་དེ་ད་ཁོ་རང་ཚོ་གི་སྲས་ཀྱི་ནང་ལོགས་ནས་སྲས་བར་པ། བཀྲ་ཤིས་ལྡན་དགོན་ཟེར་ཡ་དེ་རེད། བཀྲ་ཤིས་ལྡན་དགོན་ཟེར་ཡ་དེ་ལ་ད་གུ་གེ་དང་དེ་ནས་སྤུ་རང་དང་དེ་ནས་ཡ་རྩེ་གསུམ་ལ་ཁོ་རང་གི་ད་ས་ཆ་དེ་གསུམ་ཁོ་རང་གི་མངའ་རིས་ལ་ད་ཐོབ་འདུག་བ། འོ་མངའ་རིས་ལ་ཐོབ་དུས་དེ་ནས་ད་ཁོ་རང་གི་དེ་ག་རེ་ཟེར་དགོས་རེད། མངའ་རིས་ཀྱི་ད་ས་གནས་ཁག་མ་འདྲ་བ་གསུམ་དེ་ལ་ཁོ་རང་མངའ་རིས་དུ་ཐོབ་ཡོང་དུས་དེ་ལ་དབང་སྒྱུར་བྱས་ཏེ་གཞུག་གུ་དེ་ལ་ཡང་ག་ལེ་ག་ལེ་ད་སོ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 ་གི་ཅིག་ས་ཆ་ལ་ཡང་ཅིག་རྒྱལ་སྲིད་དེ་འདྲའི་ཞག་ཏུ་ཅིག་དེ་ཡང་ད་གུ་གེ་ཡིན་ན་འགྲིག་གི་རེད། སྤུ་རང་ཡ་རྩེ་དེ་ཚོ་ཡང་ག་རེ་ཟེར་དགོས་རེད། སོ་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 གི་ནི་ས་ཆ་ལ་ཡང་རྒྱལ་པོ་རེ་རེ་བྱུང་དུས་ཅིག་འོང་རེད། ཁོ་རང་ཚོ་ལ་ད་ཅིག་རྒྱལ་ཁབ་གསུམ་ཟེར་ན་འགྲིག་གི་རེད། རྒྱལ་ཕྲན་གསུམ་ཟེར་ན་འགྲིག་གི་རེད། དེ་འདྲ་ཅིག་ཡར་མར་ཆད་འགྲོ་བའི་གནས་སྟངས་དེ་འདྲ་ཅིག་བྱུང་ཤག་དེ་བྱས་ནས་ད་ང་རང་ཚོ་གི་ད་བཀྲ་ཤིས་དགོན་གྱི་ད་སི་ག་རེ་ཟེར་དགོས་རེད། འཁོར་རིགས་དང་འཁོར་ལོ་སྡེ་ཟེར་ཡ་ད་དེ་ལས་མར་རྒྱུད་ལས་དེ་ནི་རྒྱུད་ཡོང་དུས་ད་རྒྱལ་རབས་བརྒྱད་ཀྱི་རྗེས་ལ་དེ་ནི་ཡ་རྩེ་ཟེར་ཡ་ནི་ལ་དབང་བྱས་མངའ་རིས་རྒྱལ་པོ་ཐོག་མ་དེ་བྱུང་བ་རེད། ད་གཞུག་གུ་དེ་ལས་ཡ་རྩེ་ཁོ་རང་ཁོ་རང་ལ་ད་རྒྱལ་པོ་གཅིག་བྱུང་བ་རེད། དེ་ནས་ད་དུས་རབས་ང་རང་ཚོ་11། འོ་ད་དུས་རབས་11པའི་ནང་ལ་དེ་ནས་ནཱ་ག་དེ་བ་རཱ་ཛ་ཟེར་ཡ་ཞིག་བྱུང་འདུག་ཡ་རྩེ་གི་རྒྱལ་པོ་དེ། ད་རྒྱལ་པོ་འདི་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་གི་ལོ་རྒྱུས་ནང་ཁ་རི་ལུང་པ་ནས་ཕེབས་པ་ཡིན་ཟེར་ཡ་དང་། རྒྱ་པ་ནས་ཟེར་བའི་ས་ཆ་ཞིག་ནས་ཡོང་པ་ཡིན། འོ་དེ་འདྲས་ཡོང་པ་ཡིན་ཟེར་ནས་ནི་པོར་ཏུ་མ་ལ་ཟེར་གྱི་རེད་དེ། དེ་ནས་ད་ག་རེ་ཟེར་དགོས་རེད། ད་ཡ་རྩེ་གི་དེ་ནས་རྒྱལ་ཁང་དེ་ཡང་སྐབས་ཐོག་དེ་ལ་བཞེངས་འདུག་དེའི་ཕྱོགས་ནས་ནི་ད་སྟོད་ལུང་གྲུ་བཞི་ཟེར་གི་འདུག་དོལ་པོ། དོལ་པོ་གི་ས་ཆ་འདི་དེ་ནི་གློ་བོ་གི་ས་ཆ་འདི་ལི་མི་ཚོ་གསུམ། འོ་འདི་ཆ་ཚང་ལ་ཁོ་རང་གི་དབང་བསྒྱུར་ཡས་མི་ཚད་གི་དེ་ནི་གུ་གེ། གུ་གེ་ཟེར་གི་ས་ཆ་དེ་ནས་ཁོ་རང་དབང་བསྒྱུར་བྱས་བཞག་འདུག་ཡ་རྩེ་ཁོ་རང་གི་དེ་ནས་འོག་ལ་གཅིག་འདུག་དེ་ནས་རྒྱ་གར་གི་ད་ཅིག་གར་གར་ཟེར་ཡ་འདྲ་བོ། དེ་ཚོ་ཚང་མ་མང་པོ་ཅིག་ལ་ཡང་ཅིག་རྒྱ་གར་གི་ཕྱོགས་ནས་མང་པོ་ཅིག་ལ་ཁོ་རང་གི་དབང་བསྒྱུར་བྱས་འདུག་དེ་ནས་ཡ་རྩེ་ལྷ་མོ་ཐར་ཟེར་གི་རྒྱལ་ཁང་ཅིག་ཁོ་རང་གི་བཞེངས་འདུག་ད་རྒྱལ་ཁང་དེ་ན་ང་རང་ཚོ་གི་དེ་ནས་ལྷ་མོ་ཐར་ཟེར་གི་ལྷ་མོ་ཐར་རྒྱལ་ཁང་ཟེར་ཡ་ཅིག་བཞེངས་བཞག་འདུག་འོ་དེ་ཅིག་དེ་ད་དེའི་སྐབས་ཐོག་དེ་ལ། ད་ཁོ་རང་གི་ཆོས་ཕྱོགས་ཀྱི་མཛད་པ་དེ་འདྲ་མང་པོ་ཅིག་བསྐྱངས་བཞག་འདུག་ད་ཆོས་ཕྱོགས་ཀྱི་མཛད་པ་དེ་ཚོ་ང་ཚོ་དམིགས་བསལ་གྱི་མེད་པ་བྱས་རོགས། དེ་ཅིག་དེ་ཡང་ནི་ད་པུར་ཏི་མ་ལ་ཟེར་ཡ་དང་། པུར་ཏི་མ་ལ་ཟེར་གི་དེ་ཀ་ལི་ཀོ་ཊ་རྡོ་རིང་ཅིག་རྡོ་རིང་སྒང་དེ་ལ་ནི་དེ་ལ་ཡང་དེ་སྲས་ག་རེ་ཟེར་དགོས་རེད། ནཱ་ག་དེ་བ་ཟེར་ཡ་གི་དེ་ལ་སྲས་བརྒྱད་པ་ཟེར་ཡ་ཅིག་འདུག་ཟེར། ད་བརྒྱད་པ་འདི་བོད་ཀྱི་རྒྱལ་རབས་གང་གི་ཕྱོགས་ནང་ལ་ཡང་མི་འདུག་ཟེར་གི་འདུག་ཨ། འོ་བརྒྱད་པ་ཟེར་ཡ་གི་སྲས་གཅིག་བྱུང་འདུག་དེའི་གཞུག་གུ་དེ་ལ་དེ་ནས་ད་བརྒྱད་པ་ཁོ་རང་གི་ད་ཅིག་ག་རེ་ཟེར་བ་རེད། ཅིག་སྲིད་ཀྱི་ལོ་རྒྱུས་བསྐྱངས་པ་དེ་འདྲ་ཅིག་གྲ་རྒྱས་པ་དེ་འདྲ་བཤད་ཡ་མི་འདུག་ཟེར། དེ་གི་སྲས་དེ་ནས་བཙན་ཕྱུག་ལྡེ་ཟེར་གི་འདུག་ད་འོ་བཙན་ཕྱུག་ལྡེ་ཟེར་ཡ་དེ་ཨ་ནི་གུ་གེ་གི་ད་ས་མཚམས། འོ་ས་མཚམས་དེ་ནས་མེས་པོ་ནཱ་ག་རཱ་ཛ་གི་དེ་ནས་ག་རེ་ཟེར་བ་རེད། ད་ནོར་སྐལ་ཚང་མ་ཁོ་རང་ད་ག་རེ་བདག་པོ་རྒྱག་མཁན་ལ་ཕར་བསྐོས་བཞག་འདུག་དེ་བསྐོས་ཡོང་དུས་ནི་རྗེས་མ་ག་རེ་རེད་ཟེར་ཙམ་པ་ལ་ནུབ་ཕྱོགས་ཡ་རྩེ་ལ་ཁོ་ཚུར་ཡོང་། ཡ་རྩེ་ཟེར་གི་ས་ཆ་འདི་ལ་ཡོང་ནས་ད་དང་པོ་ཁོ་རང་གི་བཙན་ཕྱུག་ལྡེ་ཟེར་དེ་འདི་ལ་འདུག་དེ་ནས་གུ་གེ་ལ་འདུག་གུ་གེ་ནས་ད་ཁོ་རང་གི་མེས་པོ། ད་ཁོང་ཚོ་སྤུན་མཆེད་རེད་ཟེར། ནཱ་ག་རཱ་ཛ་གི་དེ་ནས་ནཱ་ག་རཱ་ཛ་དེ་ལ་ཧ་ལམ་ཁོ་འདི་སྲས་འདྲ་བོ་དེ་འདྲ་མེད་པ་ཡིན་ས་རེད། དེ་བྱས་ནས་ཁོ་རང་གི་ད་བདག་པོ་རྒྱག་མཁན་ཁོ་རང་ཕར་བསྐོས་འདུག་དེ་བསྐོས་དུས་ཁོ་རང་ཚུར་ཡ་རྩེ་ཟེར་དེ་ལ་ཡོང་། ཡ་རྩེ་དེ་ནས་ད་ག་རེ་རེད་ཟེར་ཙམ་པ་ལ། ད་བཙན་ཕྱུག་ལྡེ་གི་པཱ་ལགས་དེ་ནི་ཇག་པ་ཟེར། ཇག་པ་ཟེར་དེ་རེད། ཇག་པ་དེ་དེ་ནི་བོད་ཀྱི་ལོ་རྒྱུས་ལ་རྩ་ནས་མི་འདུག་ད་བཙན་ཕྱུག་ལྡེ་ཁོ་རང་བོད་ལ་ད་འདི་བཞུགས་བསྡད་འདུག་ཨ། གུ་གེ་ལ། དེ་ནས་གུ་གེ་ནས་ཚུར་ཡོང་ནས་ད་ཁོ་རང་གི་ཡ་རྩེ་ལ་ཡོང་ནས་ནི་ཁོ་རང་གི་པཱ་ལགས་ཀྱི་ད་ཚབ་ཇག་པ་ཟེར་དེ་གི་ནི་མངའ་ཁྲི་ལ་ཁོ་རང་ཁྲི་ལ་མངའ་གསོལ་བ་རེད། དེ་བྱས་ཏེ་ནི་ད་ཁོ་རང་གི་ཡ་རྩེ་གི་རྒྱལ་ཁྲིམས་དེ་ཚོ་ཡང་ཅིག་གསར་པ་འདྲ་ཟེར། དེ་ནས་བཟུང་ནས་ད་ཁོ་རང་གི་གུ་གེ་ཟེར་ཡ་དང་ད་སྤུ་རང་ཟེར་ཡ་དེ་ཚོ་ལ་རྩ་བ་ཉིད་ནས་འབྲེལ་བ་མེད་ཅིག་ཁོ་རང་དེ་ནས་ད་ཅིག་ག་རེ་ཟེར་དགོས་རེད། ཁྲིམས་སྒོ་རང་སེམས་རང་སྐྱོང་གི་དེ་འདྲའི་གི་ཅིག་རྣམ་པའི་སྒང་ནས་ད་བསྡད་བཞག་པ། འོ་དེ་འདྲའི་གི་ལོ་རྒྱུས་བཤད་ཡ་འདུག་ད་དེ་སྐབས་ཐོག་དེ་ལ། ད་བཙན་ཕྱུག་ལྡེ་ཟེར་དེ་ཁོ་རང་གི་སྐབས་ཐོག་དེ་ལ་དེ་ནས་ཡ་རྩེ་འཛུམ་ལ་ཟེར་ཡ་དེ་དང་དེ་ནས་ད་ཟུར་ཁའི་དོལ་པོ་ཡང་ལུས་མེད་འོམ་ལ་ད་མི་སྒོམ་ཅན་དགོན་འདི་ཆ་ཚང་ལ་ཁོ་རང་གི་ད་དབང་སྒྱུར་བྱས་བཞག་འདུག་ འོ་དེ་དབང་སྒྱུར་གྱི་ནས་ནི་ཁོ་རང་གི་ད་སྲིད་དེ་ཚོ་རྒྱལ་སྲིད་དེ་ཚོ་དེ་ཚོ་ཅིག་ག་རེ་ཟེར་དགོས་རེད། སྲ་ཐག་ཐག་ཡག་པོ་བྱས་ནས་བསྐྱངས་པའི་ནི་ལོ་རྒྱུས་དེ་འདྲ་བཤད་ཡ་འདུག་ཨ་ནི་ད་བཙན་ཕྱུག་ལྡེ་ཟེར་ཡ་དེ་གི་སྲས་དེ་ཨ་ནི་བཀྲ་ཤིས་ལྡེ་ཟེར་ཡ་དེ་རེད་ཤག་བཀྲ་ཤིས་ལྡེ་གི་སྲས་ཟེར་ཡ་དེ་འདི་གྲགས་བཙན་ལྡེ་ཟེར་ཡ་ཅིག་འདུག་གྲགས་བཙན་ལྡེ་ཟེར་ཡ་ཅིག་བྱུང་ཤག་འདུག་དེའི་རྗེས་དེ་ལ་དེ་ནས་དུས་རབས་13པ་གི་ནང་ལ་དེ་ནས་ཡ་རྩེ་གི་དེ་ནས་རྒྱལ་རབས་བཞི་པ་མངའ་བདག་གྲགས་པ་ལྡེ་ཟེར་ཡ་དེ་བྱུང་བ་རེད་ད། ད་དང་པོ་ང་རང་ཚོ་འདི་བྱ་བ་ཟེར་ཡ་དེ་བྱུང་། བྱ་བ་གི་གཞུག་གུ་དེ་ལ་འདི་རེད་བ། བཙན་ཕྱུག་ལྡེ། བཙན་ཕྱུག་ལྡེ་གི་རྗེས་ལ་བཀྲ་ཤིས་ལྡེ། བཀྲ་ཤིས་ལྡེ་གི་རྗེས་ལ་ཨ་ནི་གྲགས་བཙན་ལྡེ་ཟེར། འོ་དེ་འདྲ་ཅིག་ཡང་སོ་སོ་ཅིག་ཡང་འདུག་ད་ཡང་ཁ་ཤས་ཀྱིས་ང་རང་ཚོ་འདི་བརྩི་གི་འདུག་ཨ། བཙན་ཕྱུག་ལྡེ་ཟེར་ཡ་དང་པོ་བྱས། གཉིས་པ་དེ་ད་ནི་བཀྲ་ཤིས་ལྡེ་བྱས། གསུམ་པ་དེ་གྲགས་བཙན་ལྡེ། བཞི་པ་དེ་ཨ་ནི་གྲགས་པ་ལྡེ་ཟེར་ཡ་དེ་འདྲ་བརྩི་གི་ཡིན་ད། ད་དེ་འདྲ་ཅིག་བརྩི་སྟངས་དེ་འདྲ་བརྩི་བ་ནི་གྲགས་པ་ལྡེ་ཟེར་ཡ་དེ་ད་ཁོ་རང་གི་རྒྱལ་རབས་བཞི་པ་དེ་ལ་འཁེལ་གི་འདུག་ད་ལྟ་རྒྱལ་རབས་བཞི་པ་ལ་བརྩི་དགོས་པ་དེ་ག་རེ་ཟེར་ན་གོ་གི་བཙན་ཕྱུག་ལྡེ་གི་བར་ལ་དེ་བྱ་བ་ཟེར་ཡ་དེ་བོད་ཀྱི་ལོ་རྒྱུས་འདི་ནི་རྩ་ནས་ཡོད་ས་མ་རེད། དེ་བྱས་ནས་ཁོ་རང་རྒྱལ་རབས་བཞི་པ། འོ་དེ་ལ་བརྩི་གི་ཡོད་པ་དེ་འདྲ་ཅིག་དེ་ཅི་སྟེ་གྲགས་པ་ལྡེ་ཟེར་ཡ་འདི་ད་རྒྱལ་པོ་དེ་འདྲ་ཅིག་ཡང་མ་འདྲ་བ་དེ་འདྲ་ཅིག་བྱུང་། ད་དེའི་སྐབས་ཐོག་ལ་ཁོ་རང་གི་འབྲི་གུང་གི་ཆོས་རྗེ་དང་ད་འབྲི་གུང་ག་རེ་ཟེར་བ་རེད། སྤྱན་སྔ་ཤེས་རབ་གླིང་པ་ཟེར་ཡ་ཅིག་འདུག་འོ་དེ་དང་འབྲེལ་བ་བྱུང་ན་ད་འདི་སྤྱན་སྔ་ཤེས་རབ་གླིང་པ་ཟེར་ཡ་དེ་འབྲི་གུང་སྐྱོབ་པ་རིན་པོ་ཆེ་གི་དེ་འདྲའི་ད་དངོས་སློབ། ད་མཁས་གྲུབ་གཉིས་ལྡན་གྱི་བླ་མ་དེ་འདྲ་ཡིན་ས་རེད། དེ་བྱས་དེ་ནི་ཁོ་རང་ཚོ་ལ་ད་ཁོ་རང་གི་དེ་ནི་ཤེས་རབ་གླིང་པ་ལས་དབང་དང་དེ་ནི་འདི་འདྲ་ཞུས། དེ་ནི་གང་ལྟར་ད་ཆོས་ཕྱོགས་ཀྱི་འབྲེལ་བ་དེ་བྱུང་། འོ་དེ་འདྲ་བྱས་ནས་ནི་ད་ཁོ་རང་གི་ཆོས་ལུགས་དེ་ཡང་གྲགས་པ་ལྡེ་ཟེར། དེ་ནི་ཁོ་རང་གི་ཆོས་ལུགས་དེ་ད་འདི་འབྲི་གུང་ཆོས་རྗེ་འོ་དེ་ལ་དད་པ་བྱས། ད་ནི་ཁོ་རང་གི་དབང་སྒྱུར་གྱི་ས་ཆ་ཡོངས་སུ་རྫོགས་པ་ལ་དེ་ནི་ད་འབྲི་གུང་གི་ཆོས་དེ་ས་ཁྱབ་རྡོ་ཁྱབ་ལ་དེ་དར་གྱི་བཅུག་པ། འོ་དེ་འདྲའི་གི་བཤད་ཚུལ་དེ་འདྲ་ལོ་རྒྱུས་དེ་འདྲ་འདུག་དེ་བྱས་དུས་ད་འབྲི་གུང་དང་ཁོ་རང་གཉིས་ཀ་ད་ག་རེ་ཟེར་དགོས་རེད། ཡོན་བདག་བླ་མ་དང་དེ་ནི་ཡོན་བདག་གི་ད་འདི་འབྲེལ་བ་དེ་ཆགས། དེ་ཅིག་འོང་དེ་ད་ཁོ་རང་གི་ད་ཅིག་འབྲི་གུང་ལ་ཅིག་ཞེ་པོ་ད་ཅིག་གསེར་དང་དངུལ་ལ་སོགས་པ་དེ་ནི་མང་པོ་སྤྲད་པ་གི་དེ་ནི་ཡར་ཕུལ་བ་གི། འོ་ད་འདི་དུས་རབས་ཀྱི་ཆ་ནས་ནི་དུས་རབས་12པའི་ནང་རེད་ཤག་དེ་ནས་ཁོ་རང་གི་བུ་ཡིན་པ་ཡིན་ན་དེ་ནས་གྲགས་པ་ལྡེ་གི་བུ་དེ་འདི་ཇི་ཐིར་མན་ལ་ཟེར་གི་རེད། ད་ཁ་ཤས་ཀྱིས་ཝར་མ་འབྲི་མཁན་ཡིན་འདུག་མན་ལ་འབྲི་མཁན་ཡིན་འདུག་ཇི་ཐིར་མན་ལ་ཟེར། ཁོ་ཅི་ད་ཁོ་རང་གི་ནི་ཆོས་ཕྱོགས་ཀྱི་ཁོ་རང་སྲས་ཆེ་བ་ཡིན་ཟེར་གི་འདུག་བ། སྲས་གསུམ་ཡོད་པའི་ནང་ལ་སྲས་ཁ་ཤས་ཅིག་ཡོད་པའི་ནང་ནས་ད་སྲས་ཆེ་བ་དེ་ཡིན་ཟེར། དེ་བྱས་ནས་ཁོ་རང་གི་ཆོས་ཕྱོགས་ཀྱི་དེ་ནས་མཛད་པ་མང་པོ་ཅིག་བསྐྱངས་བཞག་འདུག་ད་དེ་དངོས་སུ་གི་བཤད་མ་དགོས་པ་ཅིག་དེའི་གཞུག་གུ་དེ་ལ་དེ་ནས་ད་ཁོ་རང་གི་སྲས་ཨ་འཛི་མ་ལ་ཟེར་ཅིང་ཨ་འཛི་མ་ལ་གི་སྐབས་ཐོག་དེ་ལ་དེ་ནས་ས་སྐྱ་དང་དེ་ནས་ས་སྐྱ་གི་དབང་སྒྱུར་བྱེད་ཀྱི་ཡོད་པའི་འོ་སྐབས་ཐོག་དེ་འདྲ་རེད་ཤག་དེ་བྱས་དུས། ད་ཁོ་རང་ཨ་འཛི་མ་ལ་ཟེར་ཡ་དང་དེ་སྐབས་ཐོག་དེ་ནས་ཨ་ནན་ཏ་མ་ལ་ཨ་འཛི་མ་ལ་ཟེར་ཡ་ཅིག་འདུག་ད་ཁོ་རང་ལ་ཧ་ལམ་འདི་ཚང་མ་སྲས་ཡིན་པ་འདྲ། དེ་ནས་ཨ་ནན་ཏ་མ་ལ་གི་དེ་ནས་སྲས་དེ་ཡ་སི་རྒྱལ་པོ་གི་དེ་ནས་འདི་འདུག་རི་བོ་མ་ལ་ཟེར་ཡ་ཅིག་རི་བོ་མ་ལ། དེ་ཡང་ཁོ་རང་ཚོ་དེ་ཚོ་ཅིག་ཆོས་ཕྱོགས་དང་ཚོ་ལ་ད་ཅིག་འབྲེལ་བ་རྒྱ་ཆེན་པོ་ཡོད་མཁན། དེ་ནས་ཁོ་རང་ཡང་རྒྱལ་པོ་དེ་ཚོ་ཅིག་ནུས་པ་ཅན་དེ་འདྲ་ཅིག་བྱུང་བཞག་འདུག་དེ་ཅི་དེ་ནས་ཁོ་རང་གི་ད་ཆོས་ཕྱོགས་ཀྱི་ག་རེ་ཟེར་དགོས་རེད། ད་ཡང་མཛད་པ་འཕྲིན་ལས་དེ་འདྲ་རྒྱ་ཆེན་པོ་ཞེ་པོ་བསྐྱངས་པ་ཡིན་ཟེར་ནས། ད་ཚང་མ་གི་ཅིག་བསྟོད་ར་བཏང་ས་འདྲ་བོ་དེ་འདྲ་རེད། ད་གོང་ས་ལྔ་པ་སྐུ་ཕྲེང་ལྔ་པ་གི་སྐབས་ཐོག་དེ་ལ་ཡིན་ན་ཡང་ཁོ་རང་ཡོད་རེད་ཟེར། ད་རི་བོ་མ་ལ་ཟེར་ཡ་འདི། ད་ཁོ་རང་གི་ག་རེ་ཟེར་དགོས་རེད། ད་ང་རང་ཚོ་གི་ཇོ་བོ་རིན་པོ་ཆེ་གི་སྒང་ལ་རྒྱ་ཕིབས་ཅིག་གི་རྒྱ་ཕིབས་དེ་བཟོ་མཁན་ཡང་ཁོ་རང་ཡིན་ཟེར། ཇོ་བོ་ཤཱཀྱ་མུ་ནེ་ཟེར་དགོས་རེད། ཤཱཀྱ་མུ་ནེ་གི་དེ་ནི་དབུ་གི་ཐོག་དེ་ལ་ད་ང་རང་ཚོ་འདི་ཞིག་རྒྱ་ཕིབས་ཅིག་རེད། རྒྱ་ཕིབས་བཞེངས་མཁན་ཡང་ཁོ་རང་སྦྱིན་བདག་ཁོ་རང་བྱས་པ་ཡིན་ཟེར། དེ་འདྲས་ཟེར་གི་འདུག་དེ་ཅི་དེ་ད་ག་རེ་ཟེར་དགོས་རེད། དེ་སྐབས་ཐོག་ལ་དེ་ནི་ཆོས་ཕྱོགས་ཀྱི་ད་འབྲེལ་བ་བྱུང་། ཨ་ནི་ཁོ་རང་ཆོས་ཕྱོགས་ནས་མཛད་པ་འཕྲིན་ལས་འདྲ་ཁོ་རང་གི་མང་པོ་ཅིག་སྦྱིན་བདག་མང་པོ་ཅིག་ནས་བོད་ལ་ད་དཔེ་ཞེ་པོ་ཕན་ཐོགས་པ། དེ་འདྲའི་གི་དེ་ནས་བཤད་ཚུལ་མང་པོ་ཅིག་འདུག་ཟེར་ཡ་དེ། ད་དེ་ཚོ་ཅིག་རྡོ་རིང་གི་སྒང་ལ་ཁོ་རང་ཚོ་ད་རི་བོ་མལ་ཟེར་ཡ་དང་། རི་བོ་མལ་གི་བློན་པོ་དེ་དེ་ནས་ན་ཐུ་རུལ་ཟེར་ཡ། དེ་ནས་སྡེ་བ་ནང་སྒར་ཟེར། དེ་ཚོ་ཚང་མ་དེ་ནས་ག་རེ་ཟེར་བ་རེད། ལཉྫ་དང་པཱ་ལི་གི་དེ་ནི་པཱ་ལི་ཟེར་དེ་གི་ཡིག་ཐོག་ལ་འཁོད་ཡོད་པ་བ་ད་དེ་འདྲའི་འདུག་རྡོ་རིང་གི་སྒང་ལ། དེ་བྱས་དེ་ཁོ་རང་ག་རེ་ཟེར་བ་རེད། ད་དེ་ཟིག་རྒྱལ་པོ་ཅིག་སྟོབས་ཆེན་པོ་འདྲ་བྱས། མཛད་པ་འཕྲིན་ལས་དེ་ནི་གཞན་པ་དང་མ་འདྲ་བ། ད་དེ་འདྲའི་ཡང་མང་པོ་ཅིག་ཡོད་བ། དེ་འདྲ་རེད་ཤག་ད་རིག་པོ་མེ་དེ་ག་རེ་ཟེར་ཡར་སྲིད་རྒྱལ་པོ་གི་ནང་ལོགས་ནས་ད་སྟོབས་འབྱོར་ཁོང་ཚོ་བྱས་ན་སྟོབས་འབྱོར་ཆེ་ཤོས་ད་སྟོབས་འབྱོར་མངའ་ཐང་དེ་དཔེ་རྒྱ་ཆེན་པོ་ཆེ་ཤོས་དེ་ཡིན། ཨ་ནི་ཁོ་ཚོ་སྐུ་དང་བསོད་ནམས་ཡིན་ན་ཡང་ཁོ་རང་ཚོ་ད་ཅིག་རྒྱ་ཆེན་འདི་དཔེ་མི་སྲིད་པའི་ད་ཆེན་པོ་ཅན་མཛད་པ་འཕྲིན་ལས་རྒྱ་ཆེན་པོ་བསྐྱངས། འོ་དེ་འདྲ་ཅིག་རེད། ད་ཁོ་རང་གི་སྐབས་ཐོག་དེ་ལ་ང་རང་ཚོ་ད་ལྟ་གི་དེ་འདྲ་ག་རེ་ཟེར་དགོས་རེད་ད། པདྨ་གི་འོག་ན་དེ་ནི་སྡེ་བ་ནང་འདི་ལ་ནི་ཟེར་ནས་ད་ང་རང་ཚོ་རྡོ་རིང་སྒང་ལ་ཁོ་རང་གིས་བྲིས་བཞག་ཡོད་རེད། ཁོ་རང་གིས་ད་དེར་མཁའ་སྤྱོད་མ་གི་བཀོད་ཀྱི་འདུག་རྡོ་རྗེ་ཕག་མོ་ད་རྡོ་རྗེ་ཕག་མོ་རེད། ད་རྡོ་རྗེ་ཕག་མོ་གི་ནི་སྐུ་འདི་འདྲ་ཅིག་ཁོ་རང་གི་སྐབས་ཐོག་དེ་ལ་གསུངས་འདུག་ད་གཞུག་གུ་དེ་ལ་སྐུ་དེ་རྐུ་མ་བརྒྱབ་ཡིན་ས་རེད། རྐུ་མ་བརྒྱབ་ནས་ད་དེང་སང་སྐུ་དེ་ཨ་རི་ལ་ཡོད་རེད་ཟེར་དེ་འདྲ་ཟེར་གི་འདུག་ཨ་ནི་དེའི་གཞུག་གུ་དེ་ལ་ད་ག་རེ་ཟེར་བ་རེད། འོ་ཁ་པར་ཅིག་ཡོང་ནས་ཅེས་བཞག་འདུག་དགོངས་དག་དགོངས་དག་དེ་ནས་ད་ཡ་རྩེ་རྒྱལ་པོ་དེ་ནས་རིག་པོ་མ་ལ་ཟེར་དེ་རེད། ད་རིག་པོ་མ་ལ་གི་དེ་ནས་སྐབས་ཐོག་དེ་ལ་ཁོ་རང་ད་ཡ་རྩེ་རྒྱལ་པོ་དེ་དེ་ཚོ་ཅིག་ནུས་པ་ལ་ཆེ་རུ་འགྲོ་བཞག་འདུག་དེ་འགྲོ་ནས་ནི་ད་དུས་རབས་13པ་1312་ཀྱི་ལོ་ལ་དེ་ནས་ད་རིག་པོ་མ་ལ་ཟེར་ཁོ་རང་ཅིག་ལུམ་བི་ནི་ལ་ཕར་ཕེབས། ད་ཁོ་རང་གི་ཡང་ཅིག་ཕྱོགས་ནས་ག་རེ་ཟེར་བ་རེད། ད་མཛད་པ་འཕྲིན་ལས་དེ་འདྲ་དུས་རབས་12པའི་ནང་ལ་རེད། ཁོ་རང་ཡིན་ན་ཡང་ཁོ་མཛད་པ་འཕྲིན་ལས་ད་ཅིག་མང་པོ་ཅིག་བསྐྱངས་བཞག་པ་དེ་འདྲ་ཅིག་རེད། དེ་ཚོ་ཚང་མ་ད་ཅིག་རྡོ་རིང་ལ་ཅིག་རོབ་ཙམ་རོབ་ཙམ་རྡོ་རིང་སྒང་ལ་དེང་སང་ཡང་ང་ཚོ་མཐོང་རྒྱུ་ཡོད་པ་དེ་འདྲ་འདུག་ད་དེ་ཚོ་ཁ་ཤས་རྡོ་རིང་ཁ་ཤས་ཅིག་ད་པཱ་ལི་གི་སྐབས་ཐོག་གི་ཡི་གེ་ཅིག་ད་ཤེས་ཡོད་ས་མ་རེད། སཾ་སྐྲྀ་ཏ་དང་ད་ཁ་ཤས་ཁ་ཤས་ཅིག་ཁོ་རང་ཚོ་རྡོ་རིང་དེ་ཚོ་ཤེས་ཡོད་ས་རེད། འོ་དེ་འདྲ་རེད། ད་དེ་གི་སྲས་དེ་ག་རེ་ཟེར་ན་མ་ལ་སིངྒ་མ་ལ་ཟེར། སིངྒ་མ་ལ་ཟེར་དེ་ཁོ་རང་གི་ད་རྒྱལ་རབས་རྐྱང་པ་རྒྱལ་སྲིད་རྐྱང་པ་དེ་ལ་ད་ཅིག་ལོ་རྒྱུས་ལ་བཤད་ཡ་མི་འདུག་ཆུང་ཆུང་ནས་ཁོ་གྲོངས་པ་ཡིན་ས་རེད། ཨ་ནི་ཨ་ཛི་མ་ལ་ཟེར་ཡ་དེ་གི་སྲས་དེ་ཟེར་ན་ཨ་དི་ཡ་ཟེར་ཡ་དེ་རེད། ཨ་དི་ཡ་མ་ལ། ཨ་དི་ཡ་མ་ལ་གི་སྐབས་ཐོག་དེ་ལ་ཨ་ནི་ས་སྐྱ་ལ་ཁོ་རང་གི་ད་ལ་ས་སྐྱ་གི་དེ་ནས་རབ་བྱུང་གི་དེ་ནས་དངོས་པོ་དེ་ཁོ་རང་གི་བསྒྲུབས། དེ་ནས་གཞུག་གུ་དེ་ལ་ཁོ་རང་གི་རྒྱལ་སྲིད་དེ་བཟུང་ཐུབ་པ་བྱུང་། ཨ་ནི་རྒྱལ་སྲིད་དང་ཆོས་ནང་བཞིན་ཁོ་རང་གི་བསྐྱངས་ཡ་ཡང་ཅིག་རྒྱལ་སྲིད་རྒྱལ་པོ་གི་རྒྱལ་སྲིད་བསྐྱངས་པ་གི་ད་ལོ་རྒྱུས་དེ་འདྲ་འོ་བཤད་ཡ་འདུག་དེ་ནས་ད་ང་རང་ཚོ་གི་དུས་རབས་སྤྱི་ལོ་1300་དང་དེ་ནས་28། འོ་གི་སྐབས་ཐོག་དེ་ལ་ཁོ་རང་གི་བལ་ཡུལ་གི་དེ་ནས་ཀ་ཐ་མན་གྲུ་ལུང་གཤོང་དེ་ལ་ཡང་དམག་རྒྱབ། ད་ཅིག་འཕྲོག་བཅོམ་བྱས་འདྲ་མི་འདྲ་བྱས། ག་རེ་ཟེར་བ་རེད། ཀ་ཐ་མན་གྲུ་གི་ཅིག་ལུང་གཤོང་འདི་ནས་ཡང་ཁོ་རང་གི་མང་པོ་ཅིག་ལ་དབང་སྒྱུར་བྱས་དེ་འདྲ་ཡང་འདུག་དེ་ནས་དེ་གི་སྲས་དེ་ག་རེ་ཟེར་ཙམ་པ་ལ་པར་ཏ་མ་ལ་ཟེར་དེ་རེད། ད་པར་ཏ་མ་ལ་ཟེར་འདི་ཡང་ཁོ་རང་གི་ད་ལོ་རྒྱུས་རེ་བཤད་མི་འདུག་དེ་ནས་ད་ཡ་རྩེ་རྒྱལ་པོ་གི་རྒྱུད་པ་དེ་ད་རྩ་བ་ཉིད་ནས་ཆད་པ་རེད་ཟེར། ད་ཁོ་རང་གི་ལོ་རྒྱུས་ལ་བྲིས་བཞག་འདུག་ད་ཡ་རྩེ་རྒྱལ་པོ་གི་ད་ང་རའི་གི་རྒྱུད་པ་དེ་ཆད་འགྲོ་དུས་ཨ་ནི་རྒྱལ་རབས་14པ་དང་འདི་བར་དུ་རྒྱལ་རབས་13་བྱུང་བཞག་འདུག་ད་རྒྱལ་རབས་14པ་བསོད་ནམས་ལྡེ་ཟེར་ཏེ། བསོད་ནམས་ལྡེ་དེ་ཨ་ནི་ཁོ་རང་ཚོ་གི་ཡ་རྩེ་ལ་ད་རྒྱལ་པོ་དེ་མེད་དུས་དེ་ནི་སྤུ་རངས་ནས་མངའ་བདག་བསོད་ནམས་ལྡེ་ཟེར་ཡ་དེ་གདན་དྲངས་པ་རེད། སྤུ་རངས་ནས་ཚུར་གདན་དྲངས་འདུག་དེ་ཅི་ནས་ནི་པར་ཏ་མ་ལ་ཟེར་ཡ་དེ་གི་སྲས་མོ་ས་མུ་ཀ་ན་མ་ལ་ཟེར་ཡ་དེ་ཁོ་རང་གི་སྐྱེ་དམན་ལ་ལེན། ཨ་ནི་རྒྱལ་ས་བཟུང་ནས་ནི་པུ་ནི་ཡ་མ་ལ་ཟེར་ཡ། ཁོ་རང་ལ་མིང་དེ་ད་ག་རང་པུ་ནི་ཡ་མ་ལ་ཟེར་མིང་དེ་བཏགས་བཞག་འདུག་ད་བསོད་ནམས་ལྡེ་སྐུ་ཟེར་ད་ཆུང་ཆུང་ཡིན་དུས་དེ་ནས་ཆོས་དང་ཡོན་ཏན་ལ་ད་སྦྱང་བརྩོན་ཆེན་པོ་ཡིན་ས་རེད། དེ་བྱས་ནས་མཁྱེན་ཡོན་དེ་ཚོ་རྒྱ་ཆེན་པོ་བྱས། དེ་ནས་གྲུབ་མཐའ་རིས་མེད་ལ་ཁོ་རང་གི་ད་གཟིགས་རྟོག་གནང་ནས། ད་ཆོས་ཕྱོགས་ཡིན་ན་འགྲིག་གི་རེད། སྲིད་ཕྱོགས་ཡིན་ན་འགྲིག་གི་རེད། དཔེ་མི་སྲིད་པའི་མི་འཇོན་ཐང་ཆེན་པོ། ཤེས་ཡོན་ཆེན་པོ། དེ་འདྲས་ཅིག་རེད་འདུག་ཁོ་རང་ད་བསོད་ནམས་ལྡེ་ཟེར་ཡ་དེ། དེ་ནས་ད་ཁོ་རང་གི་འདི་སྤུ་རངས་གི་ཅིག་འཁོར་ཆགས་ཟེར་ན་འདྲ། ཁ་ཅིག་གིས་མཁར་ཆགས་ཟེར་གི་འདུག་དེ། དེ་ཚོ་ཡང་ཁོ་རང་གིས་ད་ཞིག་གསོ་མཛད། ད་དེ་ནས་ལྷ་ས་གི་ག་རེ་ཟེར་དགོས་རེད། རྩྭ་ས་ལ་ཇོ་བོ་རིན་པོ་ཆེ་གི་དབུ་གི་སྟེང་ལ་དེ་ནས་གསེར་ཏོག་གསེར་ཀོང་། ད་དེ་འདྲ་གི་ཅིག་མང་པོ་ཞིག་ ཆོས་ཕྱོགས་ཀྱི་མཛད་པ་མང་པོ་ཅིག་བསྐྱངས་བཞག་འདུག་དེ་ནས་གསེར་དང་དེ་ནས་གསེར་གྱི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་དེ་ཚོ་ཡང་ཁོ་རང་གི་གཙང་གཞིས་ཀ་རྩེ་ནས་ཁོ་རང་གི་བཞེངས་ནས་ནི་ཚུར་དེ་མངའ་རིས་ཀྱི་ས་ཆ་འདི་ལ་རྒྱལ་རྩེ་གི་ས་ཆ་འདི་ལ་གདན་དྲངས་པའི་དེ་ནས་ཆོས་ཕྱོགས་ཀྱི་ཡང་ག་རེ་ཟེར་དགོས་རེད། ད་ཁོ་ལོ་རྒྱུས་དེ་འདྲ་ཞེ་པོ་བཤད་ཡ་འདུག་དེ་ཅི་དེ་ད། དེ་སྐབས་ཐོག་དེ་ལ་ད་ཁོ་རང་ཚོ་ཟེར་གྱི་འདུག་ད་ས་སྐྱ་པཎ་ཆེན་དང་ན་དབུས་གཙང་གི་ཁྲི་སྐོར་13་གྱི་ཁྲི་དཔོན་ཁག་ལ་ཡང་དེ་ལྟ་བུ་གི་ད་མངའ་ཐང་སྟོབས་འབྱོར་དེ་འདྲ་མེད་པ་གི་དེ་འདྲའི་མངའ་ཐང་སྟོབས་འབྱོར་ཆེན་པོ་ད་ར་གི་བ་དེ་འདྲ་བྱུང་བ་རེད། དེ་འདྲའི་གི་རྒྱལ་པོ་བྱུང་བ་རེད། དེ་ཅི་དེ་ད་བོད་དང་ནི་ཡ་རྩེ་གི་བར་དུ་ལ་ཚོང་འབྲེལ་གི་དེ་ནི་དེ་སྐབས་ཐོག་དེ་ལ་ཡ་རྩེ་དང་དེ་ནི་གུ་གེ་དེ་ཚོ་ཞེ་དྲག་འབྲེལ་བ་ཆད་དེ་བ་རེད། འབྲེལ་བ་མེད་པའི་དུས་ཚོད་རེད། ད་ནི་སྔོན་མ་ནི་ཁོ་རང་ཚོ་ཕྱོགས་གཅིག་རེད་བ། གཞུག་གུ་དེ་ལ་ནི་ཁོ་རང་ཚོ་ལ་ད་རྒྱལ་པོ་རེད་ཅོག་རྒྱལ་སྲས་བཟུང་ནས་ཁོ་རང་ཚོ་མ་འཆམ་པ་བྱས། ཨ་ནི་ཁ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 ་ཆགས་ཟེར་བ་ད་གཅིག་པ་གཅིག་ལ་མ་འདས་པ་འོ་དེ་འདྲ་ཆགས་ནས་ནི་སོ་སོ་སོ་ལ་ནི་ཡོད་པའི་དེ་འདྲས་རེད། དེ་ཅི་སྟེ་ད་དེ་སྐབས་ཐོག་དེ་ལ་དེ་ནི་བསོད་ནམས་ལྡན་ཟེར་ཡ་དང་དེའི་རྒྱལ་སྲིད་བསྐྱངས་པའི་སྐབས་ཐོག་དེ་ལ་དེ་ནི་ཡ་རྩེ་དང་བོད་ཀྱི་དེ་ནི་ཚོང་འབྲེལ་ཟེར་ཡ་དེ་གི་ཚོང་འབྲེལ་རྒྱག་ས་དེ་ནི་མི་སྒོམ་ཟེར་ཡ་ག་ཚ་ངས་ངོ་མ་ངས་བཤད་ཡ་དེ་ནི་ས་ཆ་དེ་ནི་དེ་ནི། བཙུགས་ནས་ད་ཁོ་རང་ཚོ་གི་ལོ་རེ་རེ་ལ་ད་ཚོང་རྒྱག་གི་ཚོང་ལས་དང་ཡར་མར་ད་ཚོང་རྒྱག་གི་ཡང་དེ་ལུགས་སྲོལ་དེ་འདྲ་ཅིག་དང་དེ་འདྲའི་གི་ད་ཅིག་ག་རེ་ཟེར་བ་རེད། འགྲོ་ལུགས་ཅིག་ཡང་ཁོ་རང་གི་བཟོས་བཞག་འདུག་ཟེར། འོ་དེ་ཡང་དེ་ནས་ད་མ་གཞི་མི་སྒོམ་དང་དེ་ནས་མི་སྒོམ་ཟེར་ཡ་དེ་བོད་དང་དེ་ནས་ད་ཡ་རྩེ་རྒྱལ་པོ་དང་ཞིག་ནས་འགྲིག་གི་ཞང་ཞུང་རྒྱལ་པོ་ནས་འགྲིག་གི་རེད། གང་ལྟར་ཁོ་རང་ད་བོད་དང་ཡར་མར་དེ་ཚོང་རྒྱག་ས། དེ་འདྲའི་ཅིག་ལ་ཁེལ་འདུག་གཞུག་གུ་དེ་ལ་ད་ཅིག་ང་ཚོ་བོད་ཀྱི་རྒྱལ་སྲིད་བཙན་པོའི་རྒྱལ་རབས་འདི་བཙུགས་ནས་གཞུག་གུ་དེ་ལ་ད་རྒྱལ་སྲིད་དུ་ཤོར། ཡང་མངའ་རིས་ཆོས་རྒྱལ་གྱིས་བཟུང་བའི་སྐབས་ཐོག་དེ་ལ། ད་ཡང་ཅིག་ཕར་ཕྱོགས་དང་ཚུར་ཕྱོགས་ལ་ད་ཅིག་ག་རེ་ཟེར་བ་འབྲེལ་བ་ཆད་འགྲོ་དུས་ཡང་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཡང་ཅིག་ཡར་མར་ཚོང་རྒྱག་དགོས་དུས། ཡང་ཚོང་འབྲེལ་གྱི་འབྲེལ་བ་འདྲ་བཙུགས་ཁོ་རང་ཚོ། འོ་དེ་འདྲ་གི་དེ་ནས་ཡང་ལོ་རྒྱུས་དེ་འདྲ། འོ་ད་བསོད་ནམས་ལྡན་ཟེར་དེ་གི་རྒྱལ་པོ་འདི་གི་ད་སྤྱི་ལོ་1335་བར་དུ་ཁོ་རང་གི་རྒྱལ་སྲིད་བསྐྱངས་པ་ཡིན་ཟེར་དེ་ནི་ད་ལོ་རྒྱུས་ལ་དེ་འདྲ་བྲིས་བཞག་འདུག་དེ་ཅི་ཡོང་དུས་ད་ག་རེ་ཟེར་དགོས་རེད། ཁོ་གི་སྐབས་ཐོག་དེ་ལ། ད་དེང་སང་གི་ཀ་ཐ་མན་གྲུ་གི་ལུང་གཤོང་ལ་གནས་ཡོད་པའི་དེ་ནི་བ་ཊན་ཟེར་ཞིག་འདུག་འོ་བ་ཊན་དེ་ཡང་ཁོ་རང་གི་ཕྱེད་ཀ་དེ་ཁོ་རང་གི་ད་མངའ་འོག་ལ་ཕར་བཅུག་འོ་དེ་འདྲ་ཅིག་འདུག་དེ་ནས་སང་ཀོ་ཟེར་ཡ་འདི་ལ་ད་ང་རང་ཚོ་བསྐལ་པའི་མེ་ཟེར་ཡ་ཅིག་ཡོད་རེད། ད་བསྐལ་པའི་མེ་ཟེར་ཡ་ད་གནའ་ངོ་མ་ནས་དེ་ནས་ད་མེ་གི་མཚམས་མ་ཆད་པ་དེ་འདྲ་གི་མེ་ཅིག་ཡོད། མེ་དེ་ཡང་ཁོ་རང་གི་ཕྱིར་འཐེན་བྱས། འོ་དེ་འདྲ་བྱས་ནས་ཁོ་རང་གི་ད་ཅིག་སྟོབས་ཆེན་པོ་ཞེ་པོ་ཆགས་འདུག་ད་ཡིན་ན་ཡང་ཁོ་རང་གི་སྐབས་ནས་བཟུང་ད་ཡ་རྩེ་འདི་ལ་ད་དམག་གིས་སྤོང་དུ་མེད་པ་ཡོད་མ་རེད་ཟེར་ནས། ད་དམག་གི་ཅིག་ག་རེ་ཟེར་ཅིག་ཁོ་རང་ཚོ་གི་ད་ཆོས་ཕྱོགས་དེ་ལ་དཔེ་མི་སྲིད་པའི་ཤུགས་རྒྱབ། དེ་ནས་བླ་མ་དང་དེ་འདྲས་བསྟེན་དེ་ཅིག་ཡོང་དུས་ཁོ་རང་ཚོ་ཅིག་རྒྱལ་པོ་དེ་ཚོ་ཡིན་ན་ཡང་ཅིག་ཧ་ལམ་མ་སོང་ན་ཅིག་གྲུབ་ཆེན་པའི་བཟོ་འདྲ་བོ་དང་ད་ཅིག་ཉམས་ལེན་པའི་བཟོ་འདྲ་བོ། དེ་འདྲས་ཅིག་ཆགས་ཡོང་དགོས་ས་རེད། དེ་ཅིག་དེ་ཡིན་ནི་ད་དེ་སྐབས་ཐོག་ལ་ད་ཅིག་སྐྱེས་བུ་དམ་པ་དེ་འདྲས་བསམ་གྱིས་མི་ཁྱབ་པ་དེ་འདྲས་བྱུང་ཡོད་པ་ལ། ད་ཁོང་ཚོ་ལ་ཅིག་ཐུག་ཡོང་དུས་རང་བཞིན་གྱི་ཁོ་རང་ཚོ་ད་སྟོབས་དང་གཟི་བརྗིད་དང་དེ་ཚོ་གིས་ནི་ཅིག་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་གི་ཅིག་བྱེད་སྟངས་ལས་སྟངས་དང་ད་དེ་ཚོ་ཚང་མ་ལ་དཔེ་མི་སྲིད་པའི་དེ་འདྲས་ཅིག་སྙིང་པོ་མེད་པ་དང་དེ་འདྲས་དོན་དག་མེད་པ་རྒྱུ་མཚན་མེད་པ་དེ་འདྲས་ཅིག་མཐོང་ཡོང་གི་ཡོད་ཀྱི་རེད་བ། འོ་དེ་ཅི་དེ་ནས་ག་ལེ་ག་ལེ་ཁོ་རང་ཚོ་དེ་འདྲ་ཆགས་ནས་ད་ཕྱི་ཕྱོགས་ལ་ཤུགས་ཆེན་པོ་བྱས་ནས་སྲིད་ཕྱོགས་ནས་དེ་ནས་ད་ག་ལེ་ག་ལེ་རིམ་པས་རིམ་པས་མར་ཉམས་ནས་ནི་རྒྱལ་པོ་འདི་གི་སྐབས་ཐོག་དེ་ལ་ད་ཁོ་རང་ཚོ་དམག་གི་དཔུང་དང་དེ་ནས་ད་དམག་གི་ཕྱོགས་དེ་ལ་ད་ཤུགས་དཔེ་མ་སྲིད་པའི་དེ་ནས་ཉམས་ཆག་ལ་ཞེ་པོ་འགྲོ་བ་རེད་ཟེར། དེ་འདྲ་འདུག་དེ་བྱེད་དུས་ད་འདིའི་སྐབས་ནས་ནི་ཅིག་ག་རེ་ཟེར་དགོས་རེད་ད། ཅིག་ཡ་རྩེ་རྒྱལ་པོ་ཁོ་རང་གི་ད་ཅིག་ལོ་རྒྱུས་དེ་ཚོ་དེ་ཟིག་ཅིག་ཉན་ཡ་ད་དཀའ་ལས་ཁག་པོ་ཡིན་པ། འོ་དེ་འདྲ་བོ་ཅིག་རེད་འདུག་ད། མ་གཞི་ད་ང་རང་ཚོ་ཡ་རྩེ་རྒྱལ་པོ་ཟེར་ཡ་དང་དེ་གཞུག་གུ་དེ་ལ་ནི་ང་ཚོ་ད་འཛིམ་ལ་རྒྱལ་པོ་ཟེར་ཡ་དང་ཁ་སི་ཟེར་ཡ་དང་ད་མང་པོ་བཤད་སྟངས་མང་པོ་ཅིག་ཡོད་རེད། དེ་ཅིག་དེ་ད་འཛིམ་ལ་ཟེར་ཡ་དེ་ད་ཁོ་རང་ཚོ་གི་བཤད་སྟངས་བྱས་ན་འཛིམ་ལ་དེ་དེ་ཟེར། འཛིམ་ལ་ཟེར་གི་མིང་དེ་གཞུག་གུ་དེ་ལ་དེ་ནི་ཐོགས་པ་རེད་ཟེར། དེ་ག་འདྲ་ཟིག་ཐོགས་པ་རེད་ཟེར་ན། ད་ང་རང་ཚོ་གི་ད་བོད་ཀྱི་ང་རང་ཚོ་ད་རྒྱུད་པ་ཅིག་མངའ་རིས་ཀྱི་རྒྱུད་པ་དེ་ཚོ་ཚང་མ་ག་ལེ་ག་ལེ་མར་ཆད་འགྲོ་གི་ཡོད་ས་རེད། རྒྱུད་པ་དེ་ཚོ་མར་ཆད་འགྲོ་དུས་བ་ལི་ར་ཛ་ཟེར་ཡ་ཅིག་གི་ད་བློན་པོ་ཅིག་གིས་ནི་རྒྱལ་སྲིད་བཟུང་བ་རེད། དེ་ནས་ད་བསོད་ནམས་ལྡེ་གི་བསོད་ནམས་ལྡེ་ཟེར་ཡ་འདི་ད་ག་རེ་ཟེར་ཙམ་པ་ལ། ད་ཁོ་རང་ལ་སྲས་གསུམ་བྱུང་འདུག་སྲས་གསུམ་དེ་གཅེན་དེ་ག་རེ་ཟེར་ན་ང་ལྡེ་ཟེར་ཡ་ཅིག་དང་བན་དགོན་ལྡེ་ཟེར་ཡ་ཅིག་དེ་ནི་ཀིརྟི། བོད་སྐད་ལ་ང་རང་ཚོ་ཀིརྟི་བྲིས་བཞག་འདུག་ཡང་ཁོ་རང་ཚོ་གིས་ད་ངག་སྐད་འདྲ་བོ་ན་པུར་ཏི་མ་ལ་ཟེར། འདི་ཚོ་ག་རེ་རེད་ཟེར་ཙམ་པ་ལ་ད་ཡ་རྩེ་རྒྱལ་པོ་གི། ཡ་རྩེ་རྒྱལ་མོ་གི་དེ་ནི་ག་རེ་རེད་ཟེར་ཙམ་པ་ལ། སྲས་ཡིན་ཟེར། འབྲིང་བ་དེ་ག་རེ་རེད་ཟེར་ཙམ་བན་དགོན་ལྡེ་ཟེར་ཡ་དེ། ད་ཁོ་རང་གི་སྲས་གསུམ་གི་ནང་གི་འབྲིང་བ་བན་དགོན་ལྡེ་ཟེར་ཡ་དེ། ད་བུ་རམ་ལ་ང་རང་ཚོ་རྒྱལ་རྒྱུད་དེ། སྤྱང་ཀི་ཕར་ཕེབས་པ་རེད། དེའི་ཕེབས་ནས་ནི་བུ་རམ་གྱི་ད་དགོན་པ་དང་ཟེར་དེ་ཡང་ཅིག་ཆོས་ཀྱི་ལ་སོགས་པ་དེ་འདྲ་གི་ཕྱོགས་ལ་ཤུགས་ཤུགས་བརྒྱབ་པ་དེ་འདྲ་གི་ང་རང་ཚོ་བཤད་ཚུལ་འདུག་ད་ཁོང་ལ་སྲས་གཅིག་ལས་མེད་པ་ར། དེ་ཕྱིར་ཙམ་པ་ལ་སྲས་གཅིག་པོ་གི་མཚན་ལ་ནི་གཉའ་ཁྲི་ཟེར་དེ་བཏགས། ཨ་ནི་དེ་གི་ཕ་རྒྱུད་བུ་འཛིན་པའི་བུ་རམ་གྱི་ད་བུ་རམ་ཡ་རྩེ་ཚང་མ་ལ་ད་ག་རེ་ཟེར་བ་རེད། ཁོ་རང་གི་དབང་སྒྱུར་གི་བུ་རམ་ཡིན་ན་འགྲིག་གི་རེད། ཡ་རྩེ་ཡིན་ན་འགྲིག་གི་རེད། ཆ་ཚང་ལ་ད་ཁོ་རང་གི་ག་རེ་ཟེར་བ་རེད། དབང་སྒྱུར་བྱེད་ཡག་གི་འགོ་བརྩམས་དུས་དེ་ནས་ཁོ་རང་ད་སྐུ་ཚེ་དེ་མ་ཟིན་པ་བྱས་ད་ལོ་ཆུང་ཆུང་དེ་གྲོངས་ཚར་བཞག་འདུག་དེ་ནས་ད་ཀིརྟི་མ་ལ་ཟེར་དེ་རེད། ཀིརྟི་མ་ལ་ཟེར་དེ་ནི་ད་ཁོ་རང་གི་ད་སྲས་གསུམ་ཡོད་པ་ནང་ནས་ཆུང་ཤོས་དེ་ཀིརྟི་མ་ལ་ཟེར་དེ་ཡ་རྩེ་ནས་ཞིག་དེ་ཡ་རྩེ་གི་ཁོ་རང་གི་ད་རྒྱལ་པོ་དེ་ཆགས། ཨ་ནི་གཞུག་གུ་དེ་ལ་ཁོ་རང་གི་བུ་རམ་ལ་ནས་ཁོ་རང་གི་དབང་སྒྱུར་བྱས། ད་ལམ་ཁོ་རང་གི་ཡ་རྩེ་དང་བུ་རམ་གཉིས་ཀ་ལ་ད་རྒྱལ་ཕྲན་གཉིས་ལ་རྒྱལ་པོ་གཅིག་ཟེར་བ་ར་དེ་འདྲའི་གི་དེ་འོ་སོ་འདྲ་བོ་གཅིག་གི་དེ་ནས་ཆབ་སྲིད་དེ་སྐྱོང་སྟངས་སྐྱོང་ལུགས་དེ་འདྲའི་གཅིག་གི་ནས་སྐྱོང་ཡོང་འོ་དེ་འདྲའི་གཅིག་རེད། དེ་གཅིག་དེ་ཁོ་རང་ཡིན་ན་དཔེ་མི་སྲིད་པའི་དད་པ་ཆེན་པོ་བྱས། ད་རྒྱ་གར་ནས་ཁོ་རང་གི་ཅིག་མཁས་པ་ཆེན་པོ་དེ་འདྲ་གདན་འདྲེན་ཞུས། ད་མཁས་པ་ག་རེ་ག་རེ་གདན་འདྲེན་ཞུས་ཡ་དེ་གཅིག་མི་འདུག་དེ་ཡིན་ན་མཁས་པ་མང་པོ་ཅིག་ཁོ་རང་གི་གདན་འདྲེན་ཞུས། དེ་ནས་ད་ཁོ་རང་གི་ཆོས་ལུགས་དེ་ནི་ས་སྐྱ་རེད་འདུག་ས་སྐྱ་དེ་ཚོ་གསེར་ཏོག་དང་ད་ཇོ་བོ་རིན་པོ་ཆེ་ལ་ཡང་རྒྱ་ཕིབས་ལ་སོགས་པ་ད་ཁོ་རང་གི་མང་པོ་ཞེ་པོ་ཅིག་ཆོས་ཕྱོགས་ཀྱི་མཛད་པ་འཕྲིན་ལས་བསྐྱངས་བཞག་འདུག་དེ་ཡོད་ཅིག་དེ་དེ་ནས་ད་ཡ་རྩེ་རྒྱལ་པོ་པུ་ནེ་མ་ལ་ཟེར་དེ་གི་ཀིརྟི་མ་ལ་དེ་ལ་པུ་ནེ་མ་ལ་འདི་ཀིརྟི་མ་ལ་ཟེར་དེ་པུ་ནེ་མ་ལ་མ་རེད། ད་པུ་ནེ་མ་ལ་ཟེར་ང་རང་ཚོ་ད་པུར་ཏི་མ་ལ་ཟེར་འདི་དང་འདི་གི་ག་རེ་རེད་ཟེར་ཙམ་པ་བློན་པོ་དཔལ་གྲགས་ལྡན་ཟེར། འོ་འདི་གཉིས་ཀ་ལ་ད་ཁོ་རང་གི་འཕགས་པ་སྤྱན་རས་གཟིགས་ཀྱི་ད་ཅིག་ག་རེ་ཟེར་བ་རེད། ད་ཅིག་རྟེན་ལ་སོགས་པ་དེ་འདྲ་གི་ཕུལ་ཡང་ལོ་རྒྱུས་དེ་འདྲ་ཡིན་འདུག་ད་གང་ལྟར་ཁོ་རང་ཚོ་གི་ད་ཅིག་རྒྱ་གར་ཡིན་ན་འགྲིག་གི་རེད། ད་ནི་བོད་ཡིན་ན་དེ་ཚོ་ཆོས་ཕྱོགས་ཀྱི་མཛད་པ་མང་པོ་ཞིག་བསྐྱངས་བཞག་འདུག་དེ་ནི་ཀིརྟི་མལ་ཟེར་ཡ་དེ། ཀིརྟི་མལ་གི་སྲས་དེ་ག་རེ་ཟེར་ཙམ་པ་ལ་མགུ་ལམ་ལྡེ་ཟེར་ཡ་དེ་རེད། ད་མགུ་ལམ་ལྡེ་ཟེར་ཡ་དེའི་སྐབས་ཐོག་དེ་ལ་ད་ཁོ་རང་ང་རང་ཚོ་ད་བོད་ཀྱི་ག་རེ་ཟེར་གི་རེད། བུ་རམ་ཟེར་གི་མ་རེད། འོ་བུ་རམ་དེ་ཚོ་ལ་སོང་། ཨ་ནི་བུ་རམ་གི་དེ་ནི་གདུང་རྒྱུད་དེ་མར་ཆད་འགྲོ་དུས་ཙམ་པ་ལ་ད་བུ་རམ་དང་དེ་ནི་གུ་གེ་དེ་ཚོ་ལ་ཁོ་རང་གི་ཕར་དབང་སྒྱུར་བྱས་ནས་དེ་ནི་ཚང་མ་ལ་ད་གཅིག་གྱུར་གྱི་ཁོ་རང་དབང་སྒྱུར་བྱས་ཡ་དེ་འདྲ་བྱས་ནས་ཤི། དེ་ནི་བུ་རམ་དེ་ག་རེ་ཟེར་ཙམ་པ་ལ་སྡེ་པ་ཐེ་ཇི་ཞེས་པའི་ད་ལོ་རྒྱུས་ཀྱི་འགོ་དེ་ཚུགས་ཤག་རེད་ཟེར། ད་བུ་རམ་དེ་ལ་ཁོ་རང་གི་བུ་རམ་ཡིན་ན་འགྲིག་གི་རེད། གུ་གེ་ཡིན་ན་འགྲིག་གི་རེད། ཡ་རྩེ་དེ་ཚོ་གསུམ་ཆ་ལ་ད་ཁོ་རང་གི་དབང་སྒྱུར་ཡ་གི་དབང་སྒྱུར་བྱ་གི་འགོ་དེ་ཚུགས་པ་རེད་ཟེར། ད་དེ་ནས་མར་ཡོང་དུས་ཙམ་པ་ལ་ད་ཁོ་རང་ཚོ་ཞེ་དྲག་མར་ཅིག་འགྲོ་མི་ཐུབ། བར་དུ་མ་ལ་གི་དེ་ནས་ཡབ་སྲས་ཟེར་ན་འགྲིག་གི་རེད། ད་དེ་གི་བློན་པོ་མོན་གྱི་བློན་པོ། ད་མོན་ཟེར་ན་དེ་ང་རང་ཚོ་རྒྱ་གར་གི་ཨ་རིང་གི་རིགས་རེད། བ་ལི་ར་ཛ་ཟེར་ཅིག་ད་བ་ལི་ར་ཛ་འདིའི་སྐབས་ཐོག་དེ་ལ་ད་ག་རེ་རེད་ཟེར་ཙམ་པ་ལ་ད་ཁོ་རང་ཚོ་ཡང་ཆོས་ལུགས་དེ་ཡིན་པ་ཁོ་རང་ཚོ་རྒྱ་གར་ཡིན་ན་ཆོས་ལུགས་དེ་ཁོ་རང་ཚོ་ས་སྐྱ་གི་ཆོས་བྱེད་ཀྱི་ཡོད། ད་ཁོ་རང་གི་རྒྱལ་པོ་གི་གནང་སྟངས་ཅིག་ཡོད་ར། མཛད་པ་འཕྲིན་ལས་གནང་སྟངས་ནང་བཞིན་གི་དེ་ནས་ས་སྐྱ་གི་འོ་དེ་ནས་ད་ཆོས་ཀྱི་འདི་ལ་ཁོ་རང་ཚོ་གི་ཅིག་བཀུར་གི་ཡོད་བ། འོ་དེ་འདྲ་ཞིག་རེད་ད། ད་འདི་ཚོ་ག་རེ་ལ་ཡོད་རེད་ཟེར། ས་སྐྱ་གི་དེ་ནས་ངོར་ཆེན་ཀུན་དགའ་བཟང་པོ་གི་ད་གསུང་འཕྲིན་ཅིག་ཡོད་རེད། གསུང་འཕྲིན་ཡིན་ན་གསལ་པོ་བྱས་ནས་ནི་བྲིས་བཞག་ཡོད་རེད། དེ་ནས་བཟུང་ནས་ད་ག་རེ་ཟེར་བ་རེད། ད་མངའ་རིས་ཀྱི་ཡ་རྩེ་གི་གདུང་རྒྱུད་དེ་ད་རྫོགས། དེ་རྫོགས་ཚར་བའི་གཞུག་གུ་དེ་ལ་མོན་གྱི་བློན་པོ་ད་ངས་ད་གིན་ངོ་ནས་བཤད་པ་ལི་ར་ཛ་ཟེར་ཡ་དེ་གི་དེ་ལ་རྒྱལ་སྲིད་ཐོབ། ད་ཁོ་བློན་པོ་ཅིག་རེད། འདི་ཁོ་རྒྱལ་སྲས་རེད། རྒྱལ་པོ་གི་སྲས་པོ་དང་དེ་ནས་གདུང་རྒྱུད་འདྲ་བོ་དེ་འདྲ་མ་རེད། དེ་བྱས་ནས་ནི་ཁོ་རང་ལ་རྒྱལ་སྲིད་ཅིག་ཐོབ་ནས་ད་ལྟ་འདི་ཁོ་རང་གི་མིང་དེ་ལ་འཛིམ་ལ་འཛིམ་ལ་ཟེར་གི་མིང་དེ་ད་རང་ནས་ཐོབ་པ་ཡིན་ཟེར། ད་འདི་གི་མན་ཆད་ལ་ང་རང་ཚོ་ཚང་མ་ལ་ད་འཛིམ་ལ་རྒྱལ་པོ་འཛིམ་ལ་རྒྱལ་པོ་ཟེར་གི་འདུག་བ། འོ་དེ་རེད་ཤག་ང་རང་ཚོ་ནི་ཡ་རྩེ་ཟེར་གི། ཡ་རྩེ་དང་འཛིམ་ལ་གཉིས་ཀ་དེ་ཙི་ཁ་ཁ་རེད་ཤག་དེ་ནས་དུས་རབས་16པ་གི་ནང་ལ་ད་འཛིམ་ལ་གི་རྒྱལ་པོ་ཟེར་ཡ་དེ་གི་འགོ་དེ་དུས་རབས་16པ་གི་ནང་ལ་བཙུགས་བཞག་འདུག་ད་ང་རང་ཚོ་བོད་ཀྱི་མངའ་རིས་ཆོས་རྒྱལ་དེ་གི་ད་དུས་རབས་11ནས་འགོ་བཙུགས་ནས་ད་11་12་13་14་15་ད་ཧ་ལམ་དུས་རབས་16བར་དུ་ད་ཅིག་དབང་སྒྱུར་བྱེད་གི་དེ་འདྲ་ཅིག་རེད་ཤག་དེའི་གཞུག་གུ་དུས་རབས་16ལ་ད་ང་རང་ཚོ་གི་ད་འཛིམ་ལ་རྒྱལ་པོ་ཟེར་ཡ་དེ་བྱུང་། དེ་གི་སྲས་ད་ང་རང་ཚོ་བི་ཀ་རམ། ག་རེ་ཟེར་བ་རེད། བི་ཀ་རམ་མ་ཧཱ་ཤ་ཟེར་ཡ་དང་། དེ་ནས་ན་རི་སིང་ཧ་ཟེར་ཡ་དང་། ད་འཛིམ་ལ་ར་ཛ་ཟེར་ཡ་དང་། ན་ལང་ར་ཛ་ཟེར་ཡ་དང་། ཁ་ལི་ར་ཛ་ཟེར་ཡ་དང་། དོ་རམ་ར་ཛ་ཟེར་ཡ་དང་། བོ་ཡེ་ར་ཛ་ཟེར་ཡ་དེ་འདྲ་གི་ཁོ་རང་ཚོ་ལ་སྤུན་ལྔ་འདུག་ད་བ་ལི་ར་ཛ་འདི་ལ། ད་འདི་གི་ལོ་རྒྱུས་དེ་ང་རང་ཚོ་ད་ཞིབ་ཚགས་པོ་ཅིག་ད་དེང་སང་རྙེད་ཡ་དཀའ་ལས་ཁག་པོ་རེད་ཤག་འདིའི་ལོ་རྒྱུས་ཞིབ་ཚགས་པོ་བྲིས་ཡ་ཞིབ་འཇུག་བྱེད་ཡ་དེ་འདྲ་ཡང་མཐོང་གི་མི་འདུག་ད་ཛིམ་ལ་ར་ཇ་གི་ད་ང་རང་ཚོ་གི་སྲས་ཀ་ར་ཛ་ཟེར་ཡ། འོ་དེ་གི་སྲས་ག་རེ་ཟེར་ཟེར་མ་ལ་བི་ཤི་ར་ཛ་ཟེར་ཡ། དེ་ནས་རྒྱལ་པོ་ན་རི་སིང་ཧ་ཟེར་ཡ། འོ་འདི་ཚོ་གི་ཆོས་བརྒྱུད་གི་ད་ཐ་མར་བྱས་ར་འདི་ཚོ་གི་ད། འདི་ཚོ་གི་སྐབས་ཐོག་དེ་ལ་ད་ཧ་ལམ་ད་ཁོ་རང་ཚོ་གི་ད་རྒྱལ་སྲིད་དེ་ཐ་ལ་སྟོང་པ་སྟོང་ལ་ཉེ་བའི་སྐབས་ཐོག་རེད། ད་རྒྱ་གར་རྡོ་རྗེ་གདན་ཡང་དེ་ཚོ་ཅིག་ཆོས་འཁོར་ལྷ་ས་ལ་སོགས་པ་དེ་ཚོ་ད་ང་རང་ཚོ་གོང་ས་ལྔ་པ་ཆེན་པོ་དེ་གི་སྐབས་ཐོག་རེད། དེ་ཚོ་ལ་ཡང་ཁོ་རང་ཚོ་ཆོས་ཀྱི་འབྲེལ་བ་འདྲ་བྱུང་། འོ་དུས་སུ་ཅི་ནས་ད་ཅིག་བོད་དང་འབྲེལ་བ་བྱུང་། ཆོས་ཕྱོགས་ཀྱི་ཡང་འབྲེལ་བ་དེ་བྱུང་། ཁོ་རང་ཚོ་གི་ཡང་དེ་འདྲས་ཅི་ནས་ད་ནང་པ་འདྲ་བོ་ཅི་ནས་ཁོ་རང་ཚོ་བསྡད་བཞག་འདུག་ཨ་ནི་ག་ལེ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 ་ད་ཁོ་རང་ཚོ་གི་ད་ནང་པ་དེ་མར་ཉམས་གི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 ་ད་ཁོ་རང་ཚོ་ཆོས་ལུགས་དེ་ཕར་ཧིན་དུ་ལ་འགྱུར། ཧིན་དུ་ལ་འགྱུར་ཚར་བའི་གཞུག་གུ་དེ་ལ་ད་ཧིན་དུ་གཙང་མ་གཙང་རྐྱང་ཡིན་ཟེར་ན་ནང་པ་རེ་དེ་འདྲ་ཡོད་ཡོད་དེ་ཚོ་ཡོད་པའི་བཟོ་འདྲ་བོ་ཟིག་འོ་དེ་ནས་ད་དུས་རབས་18པའི་སྐབས་ཐོག་དེ་ལ་ད་ཛིམ་ལ་ར་ཇ་ཟེར་ད་རྩ་བ་ཉིད་ནས་དེ་ནས་འོ་ད་མེད་པ་བཟོ་བྱ་བ་དེ་འདྲ་ཞིག་རེད་ཤག་ད་དེ་རིང་ད་དུས་ཚོད་དབང་གིས་ད་དེའི་ལྟ་བ་ཅིག་བྱེད་ཤོག་རོགས། ད་མ་ཟད་ཡང་ཅིག་མང་པོ་མང་པོ་ད་དེ་རིང་དེ་ཚོ་མང་དྲགས་ཤག་བསམ་སོང་། ད་རྣམ་པ་ལྷན་རྒྱས་ད་ཉན་མ་ཐུབ་པ་དེ་འདྲ་ན་དགོངས་དག་ཞུ་གི་ཡོད། ད་གང་ལྟར་ངས་ཅིག་ག་རེ་ཟེར་དགོས་རེད། ད་ཡ་རྩེ་རྒྱལ་པོ་དེའི་སྐོར་ནས་ཅིག་རོབ་ཙིག་ད་དེ་ངས་དེ་ཉག་ག་ཉོག་ག་ཅིག་མགོ་རྔ་མི་ཚང་བ་ཅིག་ཡིན་ས་རེད། དེ་ཡིན་ན་ད་གང་ལྟར་རོབ་ཙིག་ཤེས་བྱ་བ་ཡིན་ན་དེ་ཙིག་ཅིག་ཡག་པོ་མེད་འགྲོ་བསམ་ནས་ད་འོ་རྣམ་པ་ལྷན་རྒྱས་ལ་ཅིག་ཞུས་པ་དེ་འདྲ་ཡིན། དེ་ནས་འོ་ཐུགས་རྗེ་ཆེ། བཀའ་དྲིན་ཆེ།